མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ། ད་ནི་ང་ཚོ་བཀའ་མ་གི་ནང་ལ། དེ་ནི་ཕུར་པ་དེ་སྐོར་དུ་ན་ལ་ང་ཚོ་དེ་ནི་རང་ཕུར་དང་རོགས་ཕུར་དང་དེ་ནི་ཕུར་པ་འབུད་ནག་ཟེར་ནས་ད་རྣམ་པ་གསུམ་ཡོད་གི་འདུག་བ། དེ་རང་བཟང་པ་གི་ཕུར་པ་དེ་ཧ་ཅང་གི་དེ་ནི་རྒྱ་ཆེན་པོ་དེ་འདྲ་རེད་དེ་འདུག་ད་དེ་ཡིན་དུས་དེ་ལ་སོགས་པ་གི་དེ་ནི་སྤྱིར་སྔ་འགྱུར་བསྟན་པ་ལ་བཀའ་དྲིན་ཆེ་ཚུལ་གི་ཐོག་ཁ་ནས། གསུང་བཤད་བརྗོད་གཞི་དང་པོ་དེ་དེ་འདྲ་རེད་འདུག་དེ་གསུང་བཤད་གནང་མཁན་དེ། ད་རང་བཟང་བརྙན་འཕྲིན་གྱི་གཙོ་སྒྲུབ་པ་མཁན་པོ་རྫ་ཚེ་རིང་བཀྲ་ཤིས་མཆོག་ད་ཁོང་གིས་དེ་ནས་གསུང་བཤད་གནང་ཡ་བྱས། དེ་ནས་གསུང་བཤད་ཀྱི་ད་དུས་ཡུན་དེ་སྐར་མ་40་རེད་ཤག་ད་དེ་གི་དེ་ནས་ཅིག་སྤྱི་བསྡོམས་འདྲ་བོ་དེ་ང་ཚོ་སྐར་མ་5་བཞག་འོང་དུས་ཕལ་ཆེར་ད་སྐར་མ་35་གི་ཐོག་ནས་བརྡ་བཏང་ནས་དེ་ནས་སྐར་མ་5་དེ་ལ་སྤྱི་བསྡོམས་གནང་ཡ་གི་ད་དེ་འདྲའི་ཕལ་ཆེར་སྐར་མ་40་དེ་བརྩི་དགོས་ཀྱི་ཡོད་ཡིན་པ་འདྲ། ཡིན་ཞུ་ཡ་ཡིན། དེ་ཡིན་དུས་གསུང་བཤད་དང་པོ་གནང་མཁན་མཁན་པོ་རྫ་ཚེ་རིང་བཀྲ་ཤིས་མཆོག་རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་ལས་འཁྲུངས་སྐུ་ལ་འདུས་གྲངས་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་ཚུལ། ཨོ་རྒྱན་རིན་པོ་ཆེ་ལ་གུས་ཕྱག་འཚལ། འོ་ཡ། དེ་ནས་དེ་རིང་ཡིན་ན་ད་ལྟ་གོང་དུ་སོང་བ་ནང་བཞིན། སྤྱིར་བཏང་གི་ཕུན་སུམ་ཚོགས་པ་ལྔའི་རང་བཞིན་གྱི་དུས་ཁྱད་པར་ཅན་ཞིག་ཡིན་པ་དེ། སྐབས་དོན་གྱི་བཀའ་མའི་དབང་ལུང་ཁྲིད་གསུམ་དང་རྗེས་སུ་འབྲེལ་བའི་རྒྱུ་མཚན་གྱིས་རེད། དཔེར་ན་དུས་ཀྱི་འཁོར་ལོ་གི་རྒྱུད་ཀྱི་ནང་ལ་བླ་མ་དེ་ཉིད་དཀྱིལ་འཁོར་གྱི་གཙོ་བོའི་རྣམ་པ་ཟེར་ན་འདྲ་འདྲ། གང་ལྟར་ཡང་དེ་ལྟ་བུའི་སྐུར་བཞེངས་ནས་དབང་ལ་སོགས་པ་གསུང་བཞིན་པའི་སྐབས་སུ་དམིགས་བསལ་གྱི་དེ་གི་ཡོན་འབུལ་བ་ཕུལ་ན་ཡང་ཧ་ཅང་གི་དེ་གི་དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ལྷག་པོ་ཡོད་པ་དེ་འདྲའི་མང་པོ་གསུངས་འདུག་བ། དེ་འདྲ་བོ་ཞིག་སྐབས་འདིར་ཡང་སྤྱིར་བཏང་གི་གདན་ས་རྩ་ཆེན་པོ་འདི་ལ་ལྷག་ཏུ་བཀའ་མ་དང་འབྲེལ་བའི་དེ་ནི་མཆོག་གི་རྡོ་རྗེ་སློབ་དཔོན་ད་ལྟ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་གི་དབང་ལུང་ཁྲིད་གསུམ་གྱི་དེ་ལྟ་བུའི་གི་བཀའ་དྲིན་དང་རྗེས་སུ་འབྲེལ་དུས་ནི་འདི་ཡང་ཅིག་དམིགས་བསལ་གྱི་ཕུན་སུམ་ཚོགས་པ་ལྔའི་རང་བཞིན་ཅིག་རེད། ད་དེའི་ཐོག་ལ་དེ་རིང་ཡིན་ན་ང་ཚོའི་བསྟན་པ་ཡང་དར་གྱི་དུས་ད་གངས་ཅན་གྱི་ལྗོངས་ལ་དེ་ཡོད་ན་དུས་ཆག་པ་མེད་ན་ཐབས་ཆག་པ་གི་དེ་བསམ་གྱིས་མི་ཁྱབ་པའི་བསྟན་པ་སྤྱི་དང་བྱེ་བྲག་སྔ་འགྱུར་ལ་བཀའ་དྲིན་ཆེ་བ། དེ་ནི་ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་འབྱུང་གནས་སྐུ་གཤེགས་པའི་དུས་ཆེན་དེ་དེ་རིང་རེད་འདུག་བ། དེ་འདྲ་ཡིན་དུས་དེ་ཡང་ཅིག་མ་བསྒྲིགས་རྟེན་འབྲེལ་རང་འགྲིག་གི་ཐོག་ནས་ལྷག་ཏུ་དེ་འདྲའི་ཞིག་ལ་ང་ཚོ་གི་བགྲོ་གླེང་གི་དུས་ཚོད་འདི་གོ་སྒྲིག་བྱས་པ་དེ་ཆེད་དུ་བསམ་བཞིན་དུ་གོ་སྒྲིག་བྱས་ནས་ཐོ་གཏུགས་པ་མ་རེད་དེ། ད་རང་བཞིན་གྱི་དེ་འདྲ་ཞིག་ཡིན་དུས་འདི་ན་བཞུགས་པ་ཐམས་ཅད་ཀྱང་དངོས་སམ་བརྒྱུད་ནས་དེ་ནི་ཆོས་རྗེ་ཡིད་བཞིན་ནོར་བུ་གི་སློབ་མ་དང་སློབ་བརྒྱུད་དུ་གྱུར་ཡོང་གི་ཡོད་དུས་གི་ཡང་བླ་མ་མཉེས་པའི་མཆོད་པ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་ད་བཀའ་མོལ་མང་པོ་ཞུ་མ་དགོས་པའི་ཐོག་ནས་སྐབས་དོན་གྱི་ཐོག་ལ་འགྲོ་གི་ཡིན། ད་སྐབས་དོན་ཟེར་ན་སྤྱིར་བཏང་གི་ཁ་སང་སྐྱབས་རྗེ་མཁའ་འགྲོ་རིན་པོ་ཆེ་གི་ད་རུང་བགྲོ་གླེང་ཞིག་ཞུ་ཐུབ་ན་ཡག་པོ་འདུག་གསུངས་འདུག་ང་ལ་དེ་འདྲའི་ལམ་སྟོན་བྱུང་སོང་སྟེ་ཞུ་མ་ཕོད་ཞུས་ཡིན། དེ་ནས་ཨོ་དུས་ཚོད་ཟེར་བ་དེ་མིས་བཟོས་རེད། ཁ་ཉིན་དེ་ཡག་པོ་བྱུང་སོང་། ཁོང་གིས་ཡང་དྲ་ཐོག་ནས་གཟིགས་ཡིན། དེ་འདྲ་ཡིན་དུས་གི་མི་རེ་རེ་གི་སྐད་ཆ་གི་དུས་ཚོད་དེ་ཡང་ཐུང་མ་དྲགས་པ་ཅིག་གི་ཐོག་ནས་གོ་སྒྲིག་བྱེད་ཐུབ་ན་ཡག་པོ་འདུག་གསུངས་འདུག་དེ་ནས་ང་གི་ཡང་ལགས་སོ་ཞུས་ནས་དེ་ནས་ཁོང་རྣམ་པ་ཚང་མ་ལ་ཞུས་ནས་མཉམ་དུ་ང་ཚོ་གི་ཡང་བསྐྱར་གོ་སྒྲིག་བྱེད་ཐུབ་པ་དེ་དེ་སྐྱབས་རྗེ་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་གི་བདག་རྐྱེན་དང་ཐུགས་བསྐྱེད་རང་ཡིན་པ་དེ་རྣམ་པ་ཚང་མས་མཁྱེན་པའི་ཐོག་ནས་ནི་གཅེས་སྤྲས་སུ་མཛད་ནས། སང་ནུབ་འདྲ་ཡིན་ན་དོ་ནུབ་ལས་ཀྱང་མང་ཞིག་ཕེབས་པའི་རེ་བ་ཡོད་དེ་ཞུ་གི་ཡོད། དེ་ནས་གཉིས་པ་དེ་ད་ཞུ་བྱ་གི་ངོས་ནས་ཡིན་ན། སྤྱིར་བཏང་གི་ཁ་སང་ངས་བདུད་འཇོམས་ཆོས་འབྱུང་གི་གཏམ་བུ་བབས་སོ་གསུམ་ལ་སོགས་པ་མར་ཅིག་བཀླགས་ཡིན། ད་ཡིན་ན་ཡང་དེ་ཡིག་ཆ་ཚུར་ཁ་ཕྱེ་ནས་དེ་ནང་བཞིན་བྱས་ནས་མར་ཞུས་བསྡད་པ་ཡིན་ན། ཕྱོགས་གཅིག་ནས་རྩ་ཆེན་པོ་རེད་དེ། ཕྱོགས་གཅིག་ནས་ཡང་དུས་ཚོད་འཕྲོ་བརླག་འདྲ་བོ་ཅིག་རེད་བསམ་གྱི་འདུག་གང་རེད་ཟེར་ན་ཡི་གེ་དེ་ཚང་མ་ལ་ཡོད་པ་ཡིན་དུས་ཚང་མས་གཟིགས་ཆོག་ཆོག་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ངས་ཞུ་ཡ་འདྲ་བོ་དེ་གཙོ་བོ་རེད་བ། ག་རེ་ཡིན་ཟེར་ན་ བསྟན་པའི་བབས་སོ་གསུམ་ཟེར་བ་དེ་ག་འདྲ་བྱས་ནས་དེ་འདྲའི་ཐ་སྙད་ཅིག་ཡོང་གི་འདུག་རེད་བ། འདིའི་ཁྱབ་ཁོངས་ག་འདྲ་ཅིག་ནས་དེ་འདྲའི་ཅིག་གསུང་གི་འདུག་རེད་བ། དེའི་ཕྱོགས་ལ་ང་ཚོས་དགོངས་པ་ག་འདྲའི་བཞེས་དགོས་ཀྱི་འདུག་རེད་བ། དེ་དང་ང་ཚོའི་བར་ལ་དམིགས་བསལ་གྱི་འབྲེལ་བ་ཞིག་ག་འདྲ་ཆགས་ཀྱི་འདུག་ཟེར། དེ་ཚོ་གི་ཐོག་ལ་དགོངས་པ་བཞེས་ནས་བློ་འདྲ་བོ་ཅིག་འཁྲུལ་ཏེ་རེད་བ། ཨོ། ཚོར་བ་འདྲ་བོ་ཅིག་སླེབས་ཡག་གི་ཐབས་ཤེས་ཅིག་ཡོང་ན་བསམ་གྱི་འདུག་རེད་བ། ད་ལྟ་ངས་དེ་རིང་སྐད་ཆ་བཤད་ཡག་གི་ཅིག་འབད་བརྩོན་བྱེད་ཡག་གི་ཁ་ཕྱོགས་འདྲ་བོ་དེ་དེ་འདྲ་ཞིག་ཡིན་ཟེར་ཞུ་གི་ཡོད། ད་དེ་འདྲ་ཡིན་དུས་ཀྱི་བསྟན་པའི་བབས་སོ་གསུམ་ཟེར་བ་དེ་གཙོ་བོ་དེ། དེ་ནས་བཀའ་མ་མདོ་རྒྱུད་སེམས་གསུམ་དང་། ད་ང་ཚོས་ད་ལྟའི་སྔ་འགྱུར་བཀའ་མ་དང་དེའི་ནང་ནས་བཀའ་མ་མདོ་རྒྱུད་སེམས་གསུམ་གྱི་བརྒྱུད་པའི་བབས་སོ་ལ། དེ་ནས་བབས་སོ་གསུམ་གསུང་གི་ཡོད་རེད། གཏེར་མ་འདྲ་བོ་ཞིག་ཡིན་ན་ཡིན་གཅིག་མིན་གཅིག་གི་གནུབས་ལ་བབས། དེ་བས་ཀྱང་ཟུར་ལ་བབས་ལ་སོགས་པ་ཐ་སྙད་དེ་ཡོང་གི་མ་རེད། རེད་བ། དེ་འདྲ་ཡིན་དུས་ཀྱི་གནུབས་ལ་བབས་ཟུར་ལ་བབས་གསུང་ཡོང་དུས། ཁྱད་པར་དུ་ཟུར་ལྟ་བུ་ཞིག་ཡིན་ན་བཀའ་མ་རང་གི་ཐོག་ནས་དེ་གི་རྣམ་གཞག་དེ་མཛད་ཀྱི་ཡོད་རེད་མ་གཏོགས་གཏེར་མ་དང་འབྲེལ་བ་ཡོད་མ་རེད། ཡིན་ན་ཡང་གནུབས་འདྲ་བོ་ཡིན་ན་ཅུང་ཟད་དེ་དང་མ་འདྲ་བ་རེད། གང་རེད་ཟེར་ན་གནུབས་ཁོང་རང་ཉིད་ཀྱིས་གཤིན་རྗེ་གི་སྐོར་ལ་སོགས་པ་མང་པོ་ཞིག་གཏེར་དུ་སྦས་པ་ལ་སོགས་པ་དེ་འདྲའི་ཨོ་རྒྱན་ཆེན་པོ་རང་དང་རྗེས་སུ་མཐུན་པའི་མཛད་པ་བསྐྱངས་ཡོད་རེད། ད་གཉགས་ཛྙཱ་ན་ཀུ་མཱ་ར་ལྟ་བུ་ཡིན་ན། ཐུན་མོང་གི་རིག་གནས་ཐུན་མོང་མ་ཡིན་པའི་མདོ་དང་རྒྱུད་ཀྱི་རྣམ་གཞག་བསམ་གྱིས་མི་ཁྱབ་པ་ཚང་མ་ལ་མངའ་བརྙེས་དབང་བསྒྱུར་ཕུལ་དུ་ཕྱིན་པའི་དམ་པ་ཞིག་རེད། དེ་འདྲ་ཡིན་དུས་ང་རང་སྒེར་འདྲ་བོ་ཡིན་ན་བཀའ་མ་གི་ལོ་རྒྱུས་བཀླག་ཡ་དང་། བཀའ་མ་དང་འབྲེལ་བའི་རྣམ་གཞག་དེ་ཚོ་གི་ཐོག་ལ་རྒྱུས་ལོན་བྱེད་ཡ་དང་། བཀའ་མའི་ནང་ན་ཡོད་པའི་གཏམ་རྒྱུད་དང་བརྡ་ཆད་དང་ཚིག་དང་ཐ་སྙད་དེ་ཚོ་བཀླག་ཡ་ལ་དམིགས་བསལ་གྱི་སྤྲོ་སྣང་ཡོད། ཁྱེད་རྣམ་པ་དེ་འདྲའི་སྤྲོ་སྣང་ཅིག་ཡོང་དགོས་རེད་བསམ་གྱི་འདུག་དཔེར་ན་ང་ཆུང་ཆུང་གི་སྐབས་སུ་རིན་པོ་ཆེ་རྩོད་པའི་འཁོར་ལོ་ཟེར་བ་འདྲ་བོ། བཀའ་ཡང་དག་པའི་ཚད་མ་ཟེར་བ་འདྲ་བོ། དེ་ཚོ་བཀླག་ཡ་ལ་དཔེ་དགའ་གི་ཡོད། ཁྱེད་རྣམ་པས་གསན་མྱོང་བའི་བཀའ་ཡང་དག་པའི་ཚད་མ། ད་དེང་སང་བཀའ་ཡང་དག་པའི་ཚད་མ་ལ་ཞིབ་འཇུག་ཡང་བྱེད་གནང་གི་འདུག་བ། ད་ཕལ་ཆེར་གསན་མཁན་ཡོད་ཀྱི་རེད། ལྷ་བཙད་པོ་བྱང་ཆུབ་རྫུ་འཕྲུལ་གྱིས་མཛད་པའི་བཀའ་ཡང་དག་པའི་ཚད་མ་ཟེར་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་གིས་མཛད་ཀྱི་ཡོད་རེད། རིན་པོ་ཆེ་རྩོད་པའི་འཁོར་ལོ་ལྟ་བུ་ཡིན་ན་ཡང་རིགས་ལམ་གྱི་རྣམ་གཞག་ཡོང་གི་ཡོད་རེད། རིགས་པ་བཞི་ལ་སོགས་པའི་སྒོ་ནས་དེ་ནས་གནས་ཚུལ་དང་སྣང་ཚུལ་གྱི་ཆོས་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་བསམ་གྱིས་མི་ཁྱབ་པ་གསུང་གི་ཡོད་རེད། ཡིན་ན་ཡང་བརྗོད་བྱ་དེ་རྫོགས་པ་ཆེན་པོ་རེད་འདུག་རེད་བ། དེ་བཞིན་དུ་སྙན་གྱི་སྒྲོན་མ་རྣམ་དྲུག་ཟེར་བ་ཞིག་ཡོད་རེད། དེ་ང་སྔ་མོ་ནས་མཇལ་སོང་། སྤྱིར་བཏང་གི་དེ་ཁ་ཤས་ཅིག་ལ་ཡིབ་བཞག་འདུག་ག་བ་ལ་ཡིབ་འདུག་ཟེར་ན་བསྟན་འགྱུར་གྱི་ནང་ལ་ཡིབ་བཞག་བསྟན་འགྱུར་གྱི་ག་བ་ལ་ཡིབ་འདུག་ཟེར་ན་སྣ་ཚོགས་ཀྱི་ནང་ལ་ཡིབ་འདུག་ཡོད་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་བསྟན་འགྱུར་གྱི་དཀར་ཆག་རགས་པ་ཀློག་མཁན་དེ་ཚོ་རེ་མཐོང་གི་མ་རེད། གང་རེད་ཟེར་ན་མདོ་གི་ནང་ལ་ཡོད་མ་རེད། རྒྱུད་ཀྱི་ནང་ལ་ཡོད་མ་རེད། ཚད་མའི་ནང་ལ་ཡོད་མ་རེད། སེམས་ཙམ་ནང་ལ་ཡོད་མ་རེད། མདོ་མང་ནང་ལ་ཡོད་མ་རེད། ཡིན་ན་ཡང་སྔོན་གྱི་དུས་སུ་རྒྱལ་དབང་ལྔ་པ་ཆེན་པོ་དང་དེའི་སྔོན་དང་རྗེས་ཀྱི་དམ་པ་མང་པོ་ཞིག་གིས་འདིའི་རིགས་དེ་ནུབ་ཏུ་ཕངས་པ། རྒྱ་གར་ནས་བསྒྱུར་བའི་བཀའ་དང་བསྟན་བཅོས་དང་རྗེས་སུ་མཐུན་པའི་དམིགས་བསལ་གྱི་བསྟན་བཅོས་རེ་དགོངས་ནས་བསྟན་འགྱུར་གྱི་ནང་ལ་མཉམ་དུ་བཙུད་བཞག་འདུག་དེ་འདྲ་བྱས་ནས་ངས་ཡང་བཀའ་མ་དང་རྗེས་སུ་འབྲེལ་བ་དེ་ཚོ་མང་པོ་ཞིག་ང་རང་གི་ཚོགས་ཀྱིས་བཀླགས་མྱོང་། དེ་ནང་བཞིན་གྱི་དཔེར་ན། གནུབས་ཆེན་སངས་རྒྱས་ཞིག་གི་རྣམ་ཐར་རང་རྣམ་རྒྱལ་པོ་ཆེ་ཟེར། རྒྱལ་པོ་ཆེ་ནི་ཅིག་ཟེར། གནུབས་ཀྱི་རྒྱལ་པོ་རྒྱལ་པོ་ཆེ་ཟེར་བ་དེ། རྒྱལ་པོ་ཟེར་ན་བཀའ་རྒྱ་ཆེན་མོ་ཟེར་གི་ཡོད་རེད། བཀའ་ཤོག་ཆེན་མོ་ཟེར་གི་ཡོད་རེད། དེ་འདྲ་བས་ན་ངས་ཕྱིས་སུ་མཇལ་ཡིན། ཡིན་ན་ཡང་ཆུང་ཆུང་གི་སྐབས་སུ་བདུད་འཇོམས་ཆོས་འབྱུང་དང་ཁྱད་པར་དུ་མགུར་ཁྲིའི་ཆོས་འབྱུང་མཇལ་བའི་སྐབས་སུ། གནུབས་ཆེན་པོ་གི་རྣམ་ཐར་འཆད་པའི་སྐབས་སུ་གནུབས་ཀྱི་རྒྱལ་པོ་ཆེ་གི་ལུང་ཚིགས་བཅད་རྐྱང་རྐྱང་དྲངས་ཡོད་རེད། བྲག་ལ་ནག་པོའི་རྩེ་མོ་རུ། ཉིན་བརྒྱད་རླུང་གི་འཁོར་ལོ་བསྐོར། བྲག་གི་གྲོང་ཁྱེར་37་བརླག་ཟེར་བ་འདྲ་བོ་ར། ཁོང་གི་མཐུ་བྱེད་ས་དང་། ཅིག་ཉེ་བ་དགྲར་ལངས་ས་དང་ད་མང་པོ་ཞེ་པོ་ཞིག་གསུངས་ཡོད་རེད། དེ་བཞིན་དུ་ནི་ད་རྒྱ་གར་དང་བལ་ཡུལ་དང་ས་མང་པོ་ཞིག་ནས་མཁས་པ་བསམ་གྱིས་མི་ཁྱབ་པའི་ཞབས་ལ་གཏུགས་ནས་སྔ་ཕྱི་ལ་དེ་ནས་སྔ་འགྱུར་གྱི་བསྟན་པ་སྤྱི་དང་། མདོར་ན་མདོ་རྒྱུད་སེམས་གསུམ་གྱི་བསྟན་པ་དེའི་ནང་ནས་གཤིན་རྗེ་དང་དེ་ནས་ཨ་ནུ་ཡོ་ག་གི་མདོ། མདོ་དགོངས་པ་འདུས་པ་ལ་སོགས་པ་བོད་དུ་གདན་དྲངས། ཁོང་གིས་དེ་ལ་མདོ་འགྲེལ་མུན་པའི་གོ་ཆ་ གནུབས་ཆེན་པོ་གིས་བརྩམས་རེད། མདོ་འགྲེལ་མུན་པའི་གོ་ཆ་ལ་ཕྱིས་སུ་ནུས་ལྡན་མཁྱེན་བརྩེ་བློ་གྲོས་ཀྱིས་གཟི་ལྡན་འཆར་ཀའི་དབལ་སྣང་ཟེར་བའི་འགྲེལ་ཆེན་བརྩམས་རེད། དེ་དམ་པའི་རིགས་ཅན་དྲ་མ་ལྔའི་རྟེན་འབྲེལ་མཚོན་བྱེད་ཀྱི་སྐྱེས་བུ་དམ་པ་ལྔ་ལ། དེའི་ནང་ལ་ཕལ་ཆེར་ང་ཚོ་སྐྱབས་རྗེ་དེ་གི་གྲོང་པ་ནོར་རིན་པོ་ཆེ་ལ་སོགས་པ་རྣམ་པ་ལྔ་ལ་གནང་བའི་ལོ་རྒྱུས་ཡོད་རེད། ཁ་ཉིན་ཕལ་ཆེར་དེ་ཕྱོགས་ཙམ་གསུངས་སོང་། ད་དེའི་རིགས་དེ་མར་གོ་ཡོང་དུས་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། སྲིད་པ་ཕྱིར་ལྡོག་བྱས་ནས་སྐྱེ་བ་སྔ་མ་སྔ་མ་ཅིག་གི་ནང་འགྲོ་གི་ཡོད་པ་རེད་ཚོར་བ་ང་ཡོང་གི་ཡོད་རེད། དེ་ངས་ག་རེ་རེད་ཟེར་ན་དཔེ་རྙིང་པ་གི་ཚོར་བ་ཅིག་ཡོང་གི་ཡོད་རེད། དེ་རྙིང་པ་དེ་ང་ཚོ་ལ་དཔེ་བེད་སྤྱོད་ཡོད་རེད། ཁ་ཉིན་དེ་ཤེས་ཅིག་དྲི་བ་བཏང་མཁན་ཅིག་གསུངས་སོང་རེད། དེང་སང་གི་ལོ་རྒྱུས་བཤད་མཁན། དེང་རབས་པ་ཡིན་ཟེར་མཁན། དངོས་གཙོ་མ་གཙོ་ཁས་མི་ལེན་མཁན་ཟེར་མཁན། སྐྱོ་མ་སྔ་བཙན་བྱེད་མཁན་མང་པོ་གི་རྙིང་མ་ཟེར་ཡོང་དུས་གི་ཅིག་གཏེར་ཆོས་འདྲ་མི་འདྲ་རྐྱང་རྐྱང་ཞིག་ལ་གོ་བ་བླངས་བསྡད་པ་དེ་འདྲ་ཡོད་རེད། ཡིན་ན་ཡང་གཏེར་ཆོས་ལས་ཀྱང་གལ་ཆེ་བ་དེ་རྙིང་མ་དེ་བཀའ་མ་གི་གཞི་བཟུང་རྙིང་གཏེར་མ་གི་ཟུར་བརྒྱན་དགོས་པ་དེ། བཀའ་མ་ཟེར་བ་དེ་དེ་འདྲའི་སྔ་འགྱུར་རྙིང་མ་གི་བསྟན་པའི་མཚན་གཞི་ཡིན་གསུང་གི་ཡོད་རེད། མཚན་གཞི་ཟེར་བ་དེ་ལྟོ་ལྡིར་བ་ཁྱབ་ཕྱིན་པ་ཆུ་སྐྱོར་གྱི་དོན་བྱེད་ནུས་པ་བུམ་པའི་མཚན་གཞི་ཟེར་བ། བུམ་པ་ཟེར་མཛུབ་གུ་བཙུགས་ས་དེ་དེ་རེད་བ། དེ་འདྲ་བོ་ཞིག་ལ་མཚན་གཞི་ཡིན་གསུང་མཁན་དེ་ང་མ་རེད་གོ། སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གིས་དེ་གི་དེ་ག་རང་གསུངས་འདུག་བ། དེ་རེད། དེ་ལྟ་བུའི་མཚན་གཞི་དེ་ངོས་མ་ཟིན་ན་གཏེར་མ་ཁོ་ན་ལ་མགོ་འཁོར་བསྡད་ན། གང་ཟག་སྒེར་གྱི་ཉམས་ལེན་དང་གཅིག་གྲུབ་པ་ཐོབ་པ་ལ་སོགས་པ་ལ་གཅིག་པ་གཅིག་རྐྱང་ཡིན་གྱི་རེད། ཡིན་ན་ཡང་སྔ་འགྱུར་གྱི་བསྟན་པ་སྤྱི་དེ་དུས་རབས་21པའི་ལོ་རྒྱུས་རིག་པའི་ཁྱབ་ཁོངས་གཏེར་གཞུང་རིག་པ་ཟེར་ན་འདྲ་འདྲ་མང་པོ་ཞིག་ལ་སྒོ་བསྟུན་ནས་འགྲོ་དགོས་ཀྱི་ཡོད་ན། མངོན་གྱུར་དང་ལྐོག་གྱུར། སྣང་ཚུལ་དང་གནས་ཚུལ་ཚང་མ་ཟུང་འབྲེལ་བྱེད་དགོས་ཀྱི་ཡོད་རེད། དངོས་བྱུང་ལོ་རྒྱུས་རིག་པའི་གཏན་ཚིགས་ཀྱི་གཞི་འཛིན་དགོས་ཀྱི་ཡོད་རེད། དེ་འཛིན་དགོས་ན་ང་ཚོ་ལ་སྔ་འགྱུར་བཀའ་མ་ལ་བདག་པོ་རྒྱབ་ཡ་ལས་གལ་ཆེ་བ་ཡོད་མ་རེད། དེ་ལ་དཔེར་ན་སྔ་ཆོས་ང་ཚོ་དང་པོ་དྲ་ཐོག་ལ་ཡོང་ནས་ཁ་བརྡ་དྲ་ཚིགས་ལ་སོགས་པའི་ནང་ལ་ཅིག་མཆན་འདྲ་བོ་བྲི་བའི་སྐབས་སུ་ཡང་མང་པོ་ཞིག་གིས་གུ་རུ་རིན་པོ་ཆེ་ཟེར་ན་དངོས་གནས་ཀྱི་སྟོན་རྒྱུ་ཡོད་པ་རེད་བ། གསུང་རྩོམ་ཚིག་གཅིག་མེད་པ་འདྲ་བོ་བསམ་བློ་བཏང་ཡོད་རེད། ཚང་མ་དེ་གཏེར་མ་རེད། གཏེར་མ་ཟེར་བ་དེ་གཏེར་སྟོན་ཁོ་རང་གི་ད་བདག་དབང་འདྲ་བོ་ཡིན་ན་གཏེར་སྟོན་ལ་ཡོད་རེད། གཏེར་སྟོན་གྱི་བརྩམས་ཆོས་འགྲོ་རེད་མ་གཏོགས་དེང་རི་ཚང་གི་ཁྲིམས་དང་འགྲོ་སྟངས་ཀྱི་དབང་དུ་བཏང་ན་དེ་གུ་རུ་རིན་པོ་ཆེ་གསུང་རེད་ཟེར་ན་ང་ཚོ་གི་སྤྱིར་བཏང་གི་མིས་ཁས་ལེན་གི་མ་རེད། མ་མཐའ་ཡང་ཁོ་ལོ་རྒྱུས་ཐོག་ནས་ད་ཁུངས་སྐྱེལ་ཐུབ་གི་མ་རེད། ང་ཚོ་གི་ཁུངས་སྐྱེལ་ཐུབ་གི་རེད། ཐུན་མོང་མ་ཡིན་པའི་རྣམ་གཞག་གི་ཐོག་ནས་ཁུངས་སྐྱེལ་ཐུབ་གི་རེད་དེ། ཁོང་ཚོ་ལ་དེ་ངོས་ལེན་བྱེད་གི་མ་རེད་ཟེར་བ་དེ་རེད། ཡང་སྐད་ཆ་དེ་ཞིབ་ཚགས་པོ་དགོས་རེད་བ། ངོས་ལེན་བྱེད་ཡ་ལ་དངོས་གནས་ཀྱི་དུས་རབས་བརྒྱད་པ་དགུ་པ་ལ་འགྲོ་ཐུབ་པའི་གུ་རུ་རིན་པོ་ཆེའི་གསུང་ཡིན་ངེས་མང་པོ་ཞིག་ང་ཚོ་ལ་སྟོན་ཡ་ཡོད་དགོས་ཀྱི་ཡོད་རེད། ཡོད་རེད་ཟེར་ན་ཡོད་རེད། ཡོད་པ་དེ་མང་པོ་ཅིག་གིས་ཤེས་ཡོད་མ་རེད། ད་དེང་སང་གུ་རུ་རིན་པོ་ཆེ་གི་གསུང་འབུམ་ཕྱོགས་བསྒྲིགས་བྱས། གུ་རུ་རིན་པོ་ཆེ་གི་བསྒྱུར་བ་དང་། དེ་ནས་གུ་རུ་རིན་པོ་ཆེ་གི་མཛད་པ་ལ་སོགས་པ་ཚང་མ་ཕྱོགས་བསྒྲིགས་བྱས་ནས་ད་དཀར་ཆག་ལ་བཏབ་ནས་དངོས་སུ་བཀྲམ་ཡོང་གི་ཡོད་རེད། དེའི་ནང་ནས་དཔེར་ན་ང་སྒེར་འདྲ་བོ་ཅིག་ཡིན་ན་སྔ་ཆོས་ནས་དོ་སྣང་བྱུང་བ་ཆུང་ས་ནས་གཅིག་འདྲ་བོ་ཡིན་ན་ཆུང་ཆུང་མ་རེད་དེ། དཔེར་ན། མན་ངག་ལྟ་བའི་ཕྲེང་བ་རེད། མན་ངག་ལྟ་བའི་ཕྲེང་བ་དེ་མར་རྩལ་འདོན་ཅིག་བྱེད་ཐུབ་པ་ཡིན་ན་དེ་གཅིག་པུ་གི་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ཐེག་པ་རིམ་པ་དགུ། མདོ་རྒྱུད་སེམས་གསུམ། ཅིག་རྒྱུད་སྡེ་དང་སྒྲུབ་སྡེ་ཚང་མ་ཁུངས་སྐྱེལ་ཐུབ་ཡ་ཞིག་ཆགས་འགྲོ་གི་འདུག་ང་རང་གི་བསམ་ཚུལ་ཡིན་ན། དེ་ག་འདྲ་རེད་ཟེར་ན། མན་ངག་ལྟ་བའི་ཕྲེང་བ་དེ་རེད་བ། མ་རྟོགས་པ་དང་ལོག་རྟོག་དང་། ཕྱོགས་རྟོགས་ཡང་དག་ཉིད་མ་རྟོགས། འདུལ་བ་དགོངས་པ་གསང་བ་དང་། རང་བཞིན་གསང་བའི་དོན་རྣམས་ནི་མ་རེད་པས། དེའི་གི་གསང་བ་སྙིང་པོ་གི་ལེའུ་13པ་རེད་པས། དེའི་ལས་འཕྲོས་ནས་གསུང་གི་ཡོད་རེད། ཡིན་དེ་གི་གསང་བ་སྙིང་པོ་ཡང་མ་གསུངས། བླ་མེད་ཡང་མ་གསུངས་ནས། གསང་བ་སྙིང་པོ་གི་ཅིག་ཤོ་ལོ་ཀ་ཁ་ཤས་ཅིག་གི་དོན་རྐྱང་པ་གུ་རུ་རིན་པོ་ཆེ་བོད་ད་ཕེབས་ནས་གསུངས་བཞག་ཅིག་ཡོད་མ་རེད། དེ་འདྲའི་ཅིག་གི་འཕྲོས་དོན་དང་སྤྱི་དོན་ཅིག་དང་རྣམ་གཞག་ཅིག་མན་ངག་ཅིག་གསུང་བ་ལ་དེའི་སྒྲོམ་གཞི་ཆེན་པོ་ཞེ་པོ་ཞིག་ཡོད་དགོས་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཕར་འཛུལ་ས་ཅིག་དེ་གུ་རུ་རིན་པོ་ཆེ་གི་གསང་བ་སྙིང་པོ་གསུངས་ཡོད་པ་དེ་རང་བཞིན་གྱིས་གྲུབ་རེད། གསང་བ་སྙིང་པོ་གསུང་བ་ལ་གསང་བ་སྙིང་པོ་ཙམ་མ་ཡིན་པར་ད་དུང་གསང་བ་འདུས་པ་གསུངས་ཡོད་རེད། ཏུན་ཧོང་གཏེར་ཡིག་གི་ནང་ན་གསང་བ་འདུས་པ་གཉིས་ཡོད་རེད། གསང་བ་འདུས་པ་དེ་གསར་མ་གི་མ་རེད་པས། གསང་བདེ་འཇིགས་གསུམ་མ་རེད། ཏནྟྲ་སྡེ་ཆེན་པོ་18ཀྱི་ནང་ན་འདུས་ཡོང་གི་ཡོད་རེད། ད་ལྟའི་སྐུའི་རྒྱུ་སངས་རྒྱས་མཉམ་སྦྱོར་ག་རེ་དེ་གང་ལྟར་ཡང་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དང་དེའི་གི་རྒྱུ་ཚང་མ་གི་ཚང་ནས་དབྱེ་བསྡུ་བྱས་ཡོང་བ་ཡིན་ན་ཚང་མ་དེ་དེ་ནས་ཕར་འགྲོ་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་དཔེར་ན་སྤྲུལ་སྐུ་བསྟན་འཛིན་རྒྱ་མཚོ་གིས་དེའི་སྐོར་ལ་རྩོལ་བ་ཆེན་པོ་གནང་ནས་གསང་བ་འདུས་པའི་ལེགས་སྦྱར་གྱི་དཔེ། ཏུན་ཧོང་ནས་ཐོན་པའི་བོད་དཔེ། ཐང་རྒྱལ་རབས་ཀྱི་སྐབས་སུ་བསྒྱུར་བའི་རྒྱ་ནག་གི་ཡི་གེ། ད་དེ་བཞིན་སྡེ་དགེ་ལ་སོགས་པའི་སྤྱིར་བཏང་གི་ཚང་མ་མཉམ་དུ་ཕྱོགས་བསྒྲིགས་བྱས་ནས་འདི་འདྲའི་གི་དེབ་ཆེན་གཅིག་བཟོས་ནས་པར་སྐྲུན་བྱས་ཡོད་རེད། དེ་སོགས་དཔེ་མི་སྲིད་པའི་བསྟན་པ་སྔ་དར་གྱི་སྐབས་སུ་སྔགས་བླ་མེད་ཡོད་པ་སྔ་འགྱུར་རྙིང་མའི་བསྟན་པ་ཟེར་བ་དེ་ག་འདྲ་ཡིན་པ་ལ་ཁུངས་སྐྱེལ་ཆགས་ཀྱི་ཡོད་རེད། དེ་ཏུན་ཧོང་ནས་ཡོང་གི་ཡོད་རེད། ད་མན་ངག་ལྟ་བུའི་ཕྲེང་བ་ཟེར་བ་དེ་སྤྱིར་བཏང་གི་ཡོངས་ཁྱབ་ཀྱི་ལོ་རྒྱུས་ཀྱི་ཁས་ལེན་གྱི་ཡོད་རེད། དཔེར་ན། སྦ་བཞེད་ལ་སོགས་པའི་ནང་ན་གུ་རུ་རིན་པོ་ཆེ་མན་ངག་ལྟ་བུའི་ཕྲེང་བ་ཙམ་ཞིག་གསུངས་ཏེ་བརྩིས་ཡོད་རེད། དེ་ངས་ཟེར་བ་ལྟར་དེ་ཙམ་ཟེར་བ་གསུང་གི་ཡོད་རེད་དེ། ཡིན་ན་ཡང་དོན་གྱིས་གསང་བ་སྙིང་པོ་གསུངས་ནས་མན་ངག་ལྟ་བུའི་ཕྲེང་བ་གསུང་གི་ཡོད་རེད། གསང་བ་སྙིང་པོ་གསུང་བ་ཙམ་དུ་མ་ཟད་དཔེར་ན་བཀའ་ཆོས་འཕེལ་མ་ལ་སོགས་པ་གུ་རུ་རིན་པོ་ཆེ་གི་གསང་བ་སྙིང་པོ་གསུང་བའི་སྐབས་ཀྱི་ཞལ་གསུང་ཡི་གེར་བཀོད་པ་དེ་འདྲ་ཆགས་ཀྱི་ཡོད་རེད་ད། དེ་ཚོའི་རིགས་དེ་ང་ཚོ་མང་པོ་ཅིག་ཤེས་དགོས་ཀྱི་ཡོད་རེད། ཡིན་ན་ཡང་མན་ངག་ལྟ་ཕྲེང་གི་སྐོར་དེ་ངས་འོག་ཏུ་རོང་ཟོམ་པའི་སྐོར་དང་འབྲེལ་བའི་ཁོག་ནས་ཅུང་ཟད་ཅིག་ཤོད་ཀྱི་ཡིན་རེད་བ། དེ་རེད། དེ་ནི་རྣམ་པ་ཚང་མ་ངེས་པར་དུ་ཅིག་ཁ་ཕོ་རིས་དང་སེམས་ཤུགས་བཏང་ནས་ཁོང་ཚོས་ང་ཚོ་ལ་ཅིག་ལབ་གི་འདུག་དེ་ཡིན་གྱི་མ་རེད་བསམ་ནས་སེམས་ཀྱི་ནང་ལ་ཅིག་ཚོར་བ་སླེབས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལས་ཕར་ཅིག་ལྷོད་ལྷོད་བྱས་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཅིག་དེ་གི་ད་དེ་ལས་གཞི་རྒྱ་ཆེ་ཙམ་ཞིག་གི་ཐོག་ནས་དེ་གི་དེ་ལ་བཀའ་མོལ་གནང་ཐུབ་པ་དང་དགོངས་པ་བཞེས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བྱེད་པ་ལ་དཔེར་ན་གཉགས་ཛྙཱ་ན་ཀུ་མཱ་ར། གཉན་དཔལ་དབྱངས་ས་མྱོང་བའི་གཉན་དཔལ་དབྱངས། གཉན་ཆེན་པོ་དཔལ་དབྱངས་ད་ཁོང་རྣམ་པ་ཞུ་མི་དགོས་རེད། གཉན་གྱི་སྒྲོན་མ་རྣམ་དྲུག་ཟེར་བ་དེ་ལྟ་བ་ཡང་དག་པའི་སྒྲོན་མ་ཟེར་བ་སྔ་ཕྱི་དེ་གི་ནམ་མཁའི་ནོར་བུ་གི་ཁོང་གི་གསུང་ག་རེ་ཡིན་ན་ཁ་ཤས་ཅིག་དེ་བོད་ནང་པར་སྐྲུན་གནང་རེད། དེའི་སྐབས་སུ་ཁོང་གི་སྦས་པའི་སྒོམ་ཆུང་ཟེར་བ་ཅིག་ད་རྙེད་སོང་སོང་ནས་མང་པོ་ཅིག་གླེང་སློང་བྱས། དེ་ང་བསམ་སོང་། འོ་དེ་བསྟན་འགྱུར་གྱི་སྣ་ཚོགས་ཀྱི་ནང་ན་ཡོད་པའི་གཉན་གྱི་གསུང་དེ་སྔ་ནས་ཡོད་རེད་བ་བསམ་སྟེ། ཡིན་ནའང་ཁོང་ཕལ་ཆེར་དེའི་སྐབས་སུ་ཁོང་གི་ཏུན་ཧོང་བརྒྱུད་ནས་ཡིག་ཆ་བརྒྱུད་ནས་གཞི་ནས་གཟིགས་པ་འདྲ། དེ་ཡོད་ཡ་དེ་ང་ཚོའི་བསྟན་འགྱུར་ནང་ན་བཞག་བཞག་ཡོད་རེད། གཉན་ཆེན་པོ་ཟེར་བ་དེ་ད་དཔེར་ན་སྨད་སྤྲུལ་བསྟན་འཛིན་རྒྱ་མཚོ་གི་གསུང་སྟངས་ཡིན་ན་བོད་གངས་རི་གི་ལྗོངས་ཀྱི་པཎྜི་ཏ་ཐོག་མ་ཡིན། པཎྜི་ཏ་གི་མཚན་ཐོགས་པ་ཐོག་མ་དེ་གཉན་དཔལ་དབྱངས་ཡིན་གསུངས་ནས་ཁོང་གིས་རྩལ་འདོན་བྱས་ནས་དེ་ལ་ཡིག་ཆ་མང་པོ་ཡིག་ཆ་ཟེར་ན་འདྲ་ཡི་གེ་མང་པོ་བྲིས་གནང་བཞག་ད་ལྟ་དེ་ཁྱད་པར་མི་འདུག་རེད་བ། ཡིན་ནའང་གཉན་ཆེན་པོ་ཟེར་བ་དེ་བསམ་གྱིས་མི་ཁྱབ་པ་ཅིག་ཡིན་ས་རེད། དཔེར་ན་དཔལ་རོང་ཟོམ་ཆེན་པོ་གི་ཐེག་ཆེན་ཚུལ་འཇུག་ད་དེང་སང་ཐེག་ཆེན་ཚུལ་འཇུག་གི་ཞལ་ཞབས་དེ་ཚོའི་ནང་ལ་དེའི་སྐོར་ཞིབ་ཚགས་པོ་གནང་འདུག་དེའི་ནང་ལ་ད། དཔེར་ན་རྒྱུད་དང་རྫོགས་ཆེན་དང་དེ་འདྲའི་ད་གཙོ་བོ་སེམས་ཕྱོགས་གཙོ་བོར་གྱུར་པའི་རྒྱུད་ཀྱི་ལུང་དྲངས་པ་དང་། དེ་བཞིན་དུ་ནི་དཔེར་ན་དྲི་མེད་གྲགས་པས་བསྟན་པའི་མདོ་ལ་སོགས་པ་མདོ་གི་ལུང་དྲངས་པ་ལས་གཞན་པའི་གང་ཟག་ཞིག་གིས་བོད་ཀྱི་མཁས་པ་ཞིག་གིས་ལུང་དྲངས་པ་དེ་ཕལ་ཆེར་གཉན་དཔལ་དབྱངས་གཅིག་པུ་གི་གསུང་དྲངས་ཡོད་རེད། ལྟ་བ་ཡང་དག་པའི་སྒྲོན་མ་ལས་ཟེར་བ་འདྲ་བོ། མཐའ་ཡི་མེ་སར་སྒྲོན་མ་ལས་ཟེར་བ་འདྲ་བོ། དེ་འདྲའི་བྱས་ནས་ལུང་ཁུངས་དང་བཅས་པའི་སྒོ་ནས་གཅིག་མིན་གཉིས་མིན་གསུམ་མིན་བྱས་ནས་ཡང་དང་ཡང་དུ་དྲངས་ཡོད་རེད། ཁོང་གིས་རེད་བ། དེ་འདྲ་ཡིན་དུས་ང་ཚོ་སྔ་འགྱུར་རྙིང་མ་དང་ད་བཀའ་མ་དང་བབས་སོ་བླངས་ཡོང་དུས་ཀྱི་མ་གཅིག་བབས་སོ་དང་པོ་འདི་རེད་གཉིས་པ་སོ་རེད་ཟེར་བ་དེ་ཁོ་རང་ཆོས་འབྱུང་གི་དཀྱུས་སུ་སོང་ནས་མར་སྐྱོར་བ་ཙམ་མ་ཡིན་པར་དེ་ལས་ཡང་དེའི་སྐབས་དེའི་ཁོར་ཡུག་ཅིག་མང་པོ་ཅིག་ཤེས་དགོས་ཀྱི་འདུག་དེ་མཁྱེན་པ་ལ་གཉན་དཔལ་དབྱངས་ཟེར་བ་དེ་ཡང་ངེས་པར་དུ་མཁྱེན་དགོས་པ་དང་ཁོང་གི་གསུང་དེ་ཡང་ངེས་པར་དུ་ཤེས་དགོས་ཀྱི་འདུག་གཉན་དཔལ་དབྱངས་ལ་ག་རེ་རེད་བ། རྡོ་རྗེ་སེམས་དཔའ་གཅིག་ཟེར་བའི་དྲི་བ་དྲིས་ལན་ཅིག་ཡོད། ཧ་ལས་པ་རེད་འདུག་སྨད་སྤྲུལ་བསྟན་འཛིན་རྒྱ་མཚོ་དེ་ལའང་དཔེ་མི་སྲིད་པའི་ཤེས་ཆེན་གནང་ནས་མཆན་བཏབ་ནས་དཔེ་བསྡུར་ནས་གཏན་ལ་ཕབ་ནས་དེ་འདྲའི་གི་ཕྱག་དཔེ་དཔེ་མི་སྲིད་པ་ཚད་ལྡན་བཟོས་བཞག་འདུག་ད་དུང་བརྡ་རྙིང་གོ་དཀའ་བ་དེ་ཚོ་ཁོང་གི་སྐད་གསར་བཅད་ཀྱི་སྒོ་ནས་གཏན་ལ་ཕབ་བཞག་རྣམ་པ་ཚང་མས་གཟིགས་ཡོད་ན་ཐང་། མེད་ན་ངེས་པར་དུ་གཟིགས་དགོས་ཡ་རེད་བཞག་བསྟན་པ་སྔ་དར་གྱི་སྐབས་ཀྱི་བོད་རང་གི་སྔ་འགྱུར་རང་གི་མཁས་གྲུབ་ཆེན་པོ་དེ་ཚོ་གི་བསྟན་བཅོས་རྩོད་མེད་དེ་འདྲ། ད་དེ་གི་འབྲོག་པ་ལ་གཏམ་དཔེ་གཅིག་ལ་ལྕགས་རྒྱོ་གང་གི་ནང་གི་ལྕགས་སྣེ་གཅིག་ཟེར་བ་ཞིག་ཡོད་རེད་ད། དེ་འདྲ་བོ་རེད་དེ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་མན་ངག་གཏམ་ཕྲེང་འདྲ་བོ་ཅིག་གཏན་ལ་ཕབ་ཐུབ་སོང་ན། མན་ངག་གཏམ་ཕྲེང་གི་ནང་ལ་རྒྱུད་ག་ཚད་དྲངས་བཞག་མདོ་ག་ཚད་དྲངས་བཞག་དེ་རང་བཞིན་གྱིས་འབྲེལ་ཡོད་ཆགས་ཡོང་གི་ཡོད་རེད། ཁྱད་པར་དུ་མན་ངག་ལྟ་འཕྲེང་གི་ནང་ནས་རྫོགས་པ་ཆེན་པོ་དང་ནི་དེ་གི་ད་ཤིན་ཏུ་རྫོགས་པའི་རྣལ་འབྱོར་ཟེར་རེད་བ། གང་ལྟར་ཡང་དེ་རྫོགས་པ་དང་ཤིན་ཏུ་རྫོགས་པའི་རྣལ་འབྱོར་ཟེར་ན་ར་རྫོགས་པ་དང་ཤིན་ཏུ་རྫོགས་པའི་གི་སྐབས་དེ་ཚོ་ལ་དམིགས་བསལ་གི་ཡང་ལུང་ཡང་མང་པོ་དྲངས་ཡོད་རེད། རེད་བ། དེ་ཚོ་དྲང་མོ་ཚུར་ང་ཚོ་ཅིག་བཀྲམ་ཡོང་དུས་ཨོ་ད་སྔ་འགྱུར་གི་དངོས་གནས་གི་ཅིག་སྔགས་ཐུན་མིན་གྱི་དཀར་ཆག་ལོགས་སུ་ཡོད་དོ་ཟེར་བ་འདྲ་བོ། སྔགས་ནང་པའི་དཀར་ཆག་ལོགས་སུ་ཡོད་དོ་ཟེར་བའི་དེའི་གི་སྔགས་ནང་པ་གི་རྣམ་གཞག་ཟེར་བ་ཅིག་འདི་ནས་ཕར་འཛུལ་ས་འདུག་ཟེར་བའི་སྒོ་འདྲ་བོ་དེ་ཕྱེ་ཆགས་ཡོད་རེད། དེའི་སྒོ་འདྲ་བོ་དེ་ཡག་པོ་ཅིག་ཕྱེ་ཐུབ་པ་ཡིན་ན། དེ་ནས་ཕར་སོང་ནས་རྣམ་གཞག་དེ་ཚོ་ཞིབ་ཚགས་པོ་བཤད་པ་ཡིན་ན་དེ་ནས་ང་ཚོ་གི་ཁུངས་སྐྱེལ་ར་སྤྲོད་མང་པོ་ཞེ་པོ་ཞིག་བྱེད་ཐུབ་ཀྱི་ཡོད་རེད། དེ་བཞིན་དུ་ད་དུང་བཀའ་མ་གི་ནང་ནས་ཕར་བསམ་བློ་གཏོང་དགོས་ཡ་ཁ་ཤས་ཅིག་འདུག་གཅིག་འདྲ་བོ་ཡིན་ན་དཔེར་ན། སྔ་འགྱུར་རྙིང་མ་གི་སྐབས་སུ་རྣམ་པར་སྣང་མཛད་དེ་དམིགས་བསལ་རྩལ་འདོན་ཞེ་པོ་གནང་བཞག་དེ་བཞིན་དུ་ནི། རྡོ་རྗེ་རྣམ་པར་འཇོམས་པ་དེ་ཡང་དམིགས་བསལ་ཞིག་གནང་བཞག་འདུག་དེ་བཞིན་དུ་ནི་གུ་རུ་རིན་པོ་ཆེ་གི་རྡོ་རྗེ་རྣམ་པར་འཇོམས་པའི་གཟུངས་ཀྱི་འགྲེལ་པ་བསྟན་འགྱུར་ནང་ན་དངོས་སུ་བཞུགས་རེད། སློབ་དཔོན་པདྨ་འབྱུང་གནས་ཀྱིས་མཛད་པའོ་ཟེར་ཡོངས་གྲགས་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་དེང་སང་ཅིག་མཁས་པ་ཡིན་ཟེར་མཁན་དེ་འདྲའི་གི་ད་ཅིག་སྔ་འགྱུར་རང་གི་ནང་ན་ཡོད་མེད་མི་ཤེས། ཆོས་བརྒྱུད་གཞན་པ་དེ་འདྲའི་གི་ནང་ན་ཨོ་གུ་རུ་རིན་པོ་ཆེ་དངོས་སུ་བརྩམས་པ་བསྒྱུར་བ་དེ་འདྲ་ཡོད་མ་རེད་ཟེར་མཁན་ཡོད་རེད། དེ་ཡང་ཅིག་བཀའ་མའི་ནང་ན་ཡོད་པ་ཙམ་དང་རྙིང་རྒྱུད་ཀྱི་ནང་ན་ཡོད་པ་ཙམ་མ་ཡིན་པར། དཔེར་ན་སྔོན་གྱི་དུས་སུ་བུ་སྟོན་རིན་ཆེན་གྲུབ། དེའི་རྗེས་སུ་ད་ལྟ་སི་ཏུ་པཎ་ཆེན་ལ་སོགས་པས་ཡང་དང་ཡང་དུ་གཏན་ལ་ཕབ་པའི་བཀའ་འགྱུར་དང་བསྟན་འགྱུར་འདི་རྩོད་པ་ཅན་རེད། འདི་རྩོད་པ་ཅན་མ་རེད་ཟེར། དཔེར་ན་ཁྱེད་རྣམ་པས་གཟིགས་དང་། བཀའ་འགྱུར་བསྟན་འགྱུར་གྱི་དཀར་ཆག་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པ། བཀའ་འགྱུར་གྱི་དཀར་ཆག་དཔེར་ན་ཟླ་འོད་གཞོན་ནུའི་འཁྲི་ཤིང་ལ་སོགས་པའི་ནང་ལ་མདོ་དང་རྒྱུད་དེ་ཚོ་རྩོད་པ་ཅན་ཡིན་མིན་ཁས་ལེན་ཐུབ་མིན་ལ་སོགས་པ་ལ་ཁོ་རང་ཚོ་གི་དཔེ་རྣམ་གཞག་མང་པོ་གི་དོགས་སློང་མང་པོ་བྱས་ཡོད་རེད། དེའི་ནང་ན་ཨོ་རྒྱན་ཆེན་པོ་རང་གིས་གསུངས་པ་ཡིན་པར་རྩོད་མེད་དུ་མར་རང་སོར་བཞག་ཡོད་པ་མང་པོ་ཅིག་ཡོད་རེད། དེ་ཚོའི་རིགས་དེ་ཡང་ང་ཚོས་མཁྱེན་དགོས་རེད་བསམ་གྱི་འདུག་དེ་དང་མཉམ་དུ་གཉགས་ཛྙཱ་ན་ཀུ་མཱ་ར་ཟེར་བ་དེ་ནི་དམིགས་བསལ་ཞིག་རེད་ཤག་གཉགས་ཛྙཱ་ན་ཀུ་མཱ་ར་དེ་སྤྱིར་བཏང་གི་ཨོ་རྒྱན་ཆེན་པོ་གི་སློབ་མ་ཡིན་པ་ཙམ་དུ་མ་ཟད་རེད་བ། གཉགས་ཆེན་ཛྙཱ་ན་ཀུ་མཱ་ར་དེ་འདི་གི་བླ་མ་རེད་འདུག་གནུབས་ཆེན་སངས་རྒྱས་ཤིག་གི་ཐུན་མོང་མ་ཡིན་པའི་བླ་མ་རེད་འདུག་རེད་བ། གཉགས་ཛྙཱ་ན་ཀུ་མཱ་ར་ཟེར། གཉགས་ལོ་ཡེ་ཤེས་གཞོན་ནུ། ཡིན་ནའང་ངས་བསམ་བློ་བཏང་ན་ང་ཚོ་གི་ནམ་རྒྱུན་ཅིག་གཉགས་ཛྙཱ་ན་ཀུ་མཱ་ར་ཟེར་བ་དེ་གི་ཅིག་ལོ་རྒྱུས་ཞིབ་ཚགས་དང་ཁོང་གིས་ག་རེ་གསུངས་འདུག་ག་རེ་བསྒྱུར་འདུག་ལ་སོགས་པ་ལ་ང་ཚོ་གི་དགོངས་པ་ཞེ་དྲག་བཞེས་ཡོད་ན་བསམ་གི་འདུག་བཞེས་ན་དེ་བྲོ་བ་དམིགས་བསལ་ཡོད་རེད། འོ་དེ་འདྲ་རེད། དེ་འདྲའི་དང་པོ་ན་བསྟན་པ་གཉགས་ལ་བབས་པའི་སྐོར་དང་། གཉགས་དང་གནུབས་ཀྱི་བར་གྱི་འབྲེལ་བ་གི་སྐོར་གྱི་ཞིབ་ཆ་དེ་ཚོ་བདུད་འཇོམས་རིན་པོ་ཆེ་ཆོས་འབྱུང་ལྷ་དབང་ཡེར་ལས་རྒྱལ་བའི་རྔ་སྒྲ་རེད་པས། འོ་ད་གང་ལྟར་ཡང་བདུད་འཇོམས་ཆོས་འབྱུང་གི་ནང་ལ་ཡང་དཔེ་གསལ་པོ་བཀོད་འདུག་དེ་འདྲ་ཡིན་དུས་དེའི་སྐོར་དེ་ཡང་དུས་ཚོད་ཀྱི་དབང་གིས་ཞིབ་ཆ་འདི་རེད་འདི་རེད་རེད་ཟེར་ཕལ་ཆེར་ཤེས་གི་མེད། ཡིན་ནའང་གཉགས་ཛྙཱ་ན་ཀུ་མཱ་ར་དེ་ཕྱིས་སུ་དཔེར་ན། འདིའི་སྐབས་སུ་ཁོང་གཉིས་ཀ་ཡང་ཞལ་དངོས་སུ་མཇལ་བཞག་ཨ་རོ་ཡེ་ཤེས་འབྱུང་གནས། ངས་སྔ་མོ་ཞིག་ལ་ཡེ་ཤེས་འབྱུང་གནས་དང་འབྲེལ་བའི་རྩོམ་གཅིག་བྲིས་ཡིན། གཉགས་ཆེན་ཛྙཱ་ནས་ག་རེ་ཟེར་རྡོ་རྗེ་སེམས་དཔར་གཟིགས་ཟེར་ཕལ་ཆེར་དེ་འདྲ་ཞིག་བྲིས་ཡོད་ངེས་ཏེ། དེ་ཁུངས་འདྲ་བོ་དེ་ད་ལྟ་ཨ་རོ་ཡེ་ཤེས་འབྱུང་གནས་རང་གི་རྣམ་ཐར་གྱི་ནང་ལ་ཡོད་རེད། གཉགས་ཛྙཱ་ན་ཀུ་མཱ་ར་གི་ཞབས་ཟིན་པ་དང་གཉགས་ཛྙཱ་ན་ཀུ་མཱ་ར་གིས་ཨ་རོ་ཡེ་ཤེས་འབྱུང་གནས་དེ་ཁྱེད་རྡོ་རྗེ་སེམས་དཔའ་རེད་འདུག་གསུངས། དེ་འདྲ་གསུངས་ཟེར། ད་དེ་ལས་མ་རུ་འཁྲུག་ཡོང་གི་ཡོད་རེད་ད། ཨ་རོ་ཡེ་ཤེས་འབྱུང་གནས་ཟེར་བ་དེ་བསམ་གྱིས་མི་ཁྱབ་པ་ཞིག་རེད། ཁྱེད་རྣམ་པས་འབྲེལ་མེད་ཞུ་གི་འདུག་ཡང་གཞན་པ་ཞིག་བཤད་སོང་མ་དགོངས་རོགས། སྔ་འགྱུར་གྱི་བཀའ་མ་དང་དེའི་ནང་ཡར་རུ་འགྲོ་དུས་ཨ་རོའི་ནང་མ་འགྲོ་རང་འགྲོ་རེད། ང་རྣམས་ཀྱི་ཨ་རོ་གི་གསུང་དེ་ལས་མང་ཙམ་ཡོད་ན་བསམ་ཡ་འགྲོ་ཡིན་ན་ད་ང་ཚོ་ཁ་རྩང་ཁ་ཉིན་ལུང་ཐོབ་ཡོད་རེད། སེམས་འགྲེལ་དང་ཀློང་རྡོལ་ལ་སོགས་པའི་སྐབས་སུ་ཨ་རོ་དང་ཨ་རོའི་ཅིག་ཐེག་ཆེན་རྣལ་འབྱོར་དང་འདི་དང་འབྲེལ་ཡོད་གང་ལ་གང་འཚམ་ཅིག་ཡོད་རེད། ཡོད་པ་དེ་ཚོ་གཙོ་བོ་ཤར་ཀཿ་ཐོག་གི་བཀའ་དྲིན་ཡིན་ས་རེད་རོ། ཡིན་ན་ཡང་དངོས་གནས་ཀྱི་ཨ་རོ་གི་གསུང་དེ་ཚོ་ད་ལྟ་དཔེ་ཉུང་ཉུང་རེད། ས་སྐྱ་པཎྜི་ཏ་ཟེར་བ་དེ་དབུ་མཁྲེགས་པོ་རེད། ཁོང་གིས་རང་བཞིན་ཁས་ལེན་གི་མ་རེད། ཡིན་ནའང་ཁོང་གི་སྡོམ་གསུམ་རབ་དབྱེ་གི་མཇུག་ལ་ངས་ད་ག་ཙམ་བཤད་གི་མེད། ཚང་མ་ཐུགས་བསམ་བཞེས་ནས་བཤད་གི་ཡོད། ཨ་རོ་གི་ལུགས་ཀྱི་རྫོགས་ཆེན་དང་གསུངས་ནས་ཨ་རོ་ཡེ་ཤེས་འབྱུང་གནས་ཀྱི་རྫོགས་ཆེན་ལ་སོགས་པ་ངས་ཐུགས་བསམ་བཞེས་གི་ཡོད་གསུངས་ནས་ཁོང་གི་ཞལ་གྱིས་བཞེས་ནས་རྩ་ཚིག་གི་ནང་ལ་མཚན་དངོས་སུ་འཁོད་ནས་མཚན་དངོས་སུ་བཀོད་ཡོད་རེད། མཚན་གྱིས་བཟུང་ཡོད་རེད། དེ་ཚོ་ཡང་ད་ག་ཙམ་མ་རེད། དེ་འདྲ་ཡིན་དུས་དེ་ཨ་རོ་ཡེ་ཤེས་འབྱུང་གནས་ཏྲེ་ཧོར་མཆོག་གི་བླ་མ། ད་དེ་ནས་ཡ་མ་དཔེར་ན་སེ་བཙུན་ཆེན་པོ་འདྲ་བོ་ཡིན་ན། ཕྱིས་སུ་རྟ་ལ་ཞོན་ནས་རྟ་རྗེས་འགྲོ་གི་ཡོད་རེད། ད་སྤྱིར་བཏང་གི་ཡང་ངས་གསར་མ་རྙིང་མའི་གྲུབ་མཐའ་ཆགས་སྡང་སྐད་ཆ་དངོས་གནས་མིན། ཡིན་ནའང་ལོ་རྒྱུས་ལ་དྲང་བདེན་གལ་ཆེ་ཟེར། མཚམས་མཚམས་ན་དཔེར་ན་བླ་མ་སེ་བཙུན་དང་དེའི་སྐབས་དེ་འདྲ་བོ་ཞིག་ཡིན་ན། ད་ལྟ་འདན་ཁོག་དང་རྫ་ཆུ་ཁ་དེའི་བར་དེ་ཚོ་ལ། དཔེར་ན་ཇོ་བོ་རྗེ་བོད་དུ་མ་བྱོན་པའི་གོང་ལ་འབྲོམ་སྟོན་པ་རྒྱལ་བའི་ལྗོངས་ནས་ཁམས་ལ་ཕེབས་ནས་སློབ་གཉེར་གནང་བ་དང་། ད་ང་ཚོས་ནམ་ཡིན་ན་ཁམས་ལུགས་ཟེར་བ་དང་ཁྲིད་སྒྲིག་མང་པོ་ཞིག་ཏུ་མདོ་དབང་ཡིན་ན་འདྲ། སྒྱུ་འཕྲུལ་ཡིན་ན་འདྲ། ཚང་མ་ཡོང་གི་ཡོད་རེད། སྐབས་དེ་ལ་ཤིན་ཏུ་རྒྱ་ཆེ་བའི་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ད་ཐོས་བསམ་སྒོམ་གསུམ་གནང་མཁན་གྱི་བཤད་སྒྲུབ་ཀྱི་དཔུང་སྡེ་ཆེན་པོ་ཞིག་ཡུལ་དེ་དང་དེ་དག་ལ་ཡོད་གི་ཡོད་རེད། དེ་དག་གི་རྒྱབ་ལྗོངས་ཚང་མ་དེ་སྔ་འགྱུར་རྙིང་མ་དང་རྙིང་མའི་ནང་ནས་བཀའ་མ་ཆགས་ཏེ་ཡོད་རེད། ཡིན་ནའང་ག་ལེ་ག་ལེ་བྱས་ནས་མང་པོ་ཞིག་རང་བཞིན་གྱིས་བརྗེད་འགྲོ་གི་ཡོད་རེད། ད་དེ་བརྗེད་འགྲོ་བ་ལ་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞེ་པོ་ཞིག་ཡོད་རེད། དེའི་ནང་གི་གཞན་པ་དེ་ཚོ་ང་ཚོས་ལབ་ཐུབ་ཀྱི་མ་རེད། ས་སྟེང་འདི་དག་གོས་ལོག་གཡོགས་འདི། དེ་ཉིད་གོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་གོ་བས་ཀྱང་། ས་སྟེང་ཐམས་ཅད་གཡོགས་དང་མཚུངས་ཅན་པོ་ཡིན་ཏེ། མི་གཞན་པས་བརྗེད་མ་བརྗེད་མ་རེད། ང་ཚོ་གིས་བརྗེད་བཅུག་ཡ་ཡོད་མ་རེད། བསྟན་པ་འདིའི་རྗེས་སུ་སྐྱེས་ཚར་དུས། ང་ཚོ་གི་དྲན་གསོ་གྱིས་བླ་མ་རེ་རེ་བཞིན་དུ་གི་རྣམ་ཐར་དེ་ཚོ་ཚོར་བ་ཡོད་པའི་ཐོག་ནས་རྩལ་འདོན་བྱས་ནས་བདག་པོ་རྒྱབ་དགོས་ཀྱི་འདུག་ང་འདྲ་བོ་ཡིན་ན་ནུས་པ་མེད། ཤེས་ཡོན་མེད། གང་ཡང་མེད་དེ། ངས་ཨ་རོ་ཡེ་ཤེས་འབྱུང་གནས་དང་འབྲེལ་བའི་ཅིག་སྙན་རྩོམ་འདྲ་བོ་དང་ནི་ནུབ་ཀྱི་རྒྱལ་པོ་ཆེ་མཇལ་བའི་ཐོར་བྲིས་ཟེར་བ་འདྲ་མང་པོ་བྲིས་ཡིན། དེ་ཡང་ཅིག་ལག་ཐོག་འདྲ་བོ་ཅིག་གིས་མར་དྲ་ཐོག་བཞག་བཞག་ན་མི་10་ཡིན་ན་100་ཡིན་ན་གཞུང་དེ་འདྲ་ཅིག་འདུག་བ། དེ་ཚོ་རྩ་ཆེན་པོ་ཞིག་རེད་བ་ཟེར་བ་དེ་མཐོང་སོང་ན་ཅིག་བྱས་ན་ཕན་ཐོགས་ཀྱི་རེད་བསམ་གྱི་ཀུན་སློང་དེ་འཁོར་མྱོང་། དེ་འདྲ་ཡིན་དུས་ང་ཚོ་གི་དེ་ཚང་མ་གལ་ཆེན་པོ་རེད་འདུག་དེ་འདྲ་ཡིན་དུས་ད་དང་པོ་གཉགས་ལ་བབས་པའི་རྒྱུ་མཚན་གང་རེད་ཟེར་ན། པདྨ་བི་མ་བཻ་རོ་ལ་སོགས་པ་རེད་བ། ད་དེའི་བར་དེ་ལ་ཡང་བར་སྟོང་ཆེན་པོ་ཞིག་ཡོད་ཅིག་ཡོད་རེད། དཔེར་ན་ཆོས་རྒྱལ་ཡབ་ཀྱི་སྐུ་རིང་ཟེར་བ་འདྲ་བོ་དེའི་ཕྱིས་སུ་ད་དེའི་གི་དཔེར་ན་ཁྲི་སྲོང་ལྡེ་བཙན་དང་ནི་རལ་པ་ཅན་དང་དེའི་བར་དེ་ལ་ཡང་དུས་ཚོད་རིང་པོ་ཅིག་ཡོད་གི་ཡོད་རེད། ང་ཚོ་ཆོས་འབྱུང་དང་ལོ་རྒྱུས་ཁ་ཤས་བཤད་འོང་དུས་དབུགས་ཐོག་ཅིག་བཤད་ཚར་བ་འདྲ་བོ་རེད་དེ། དངོས་བྱུང་གི་ལོ་རྒྱུས་མར་དེད་ཡོང་དུས་དེའི་བར་ལ་དཔེ་མང་པོ་ཡོད་རེད་རོ། སྐད་གསར་བཅད་ཀྱི་སྐབས་སུ་ཡང་སྔོན་གྱི་དག་གི་ད་སྐབས་དང་དེའི་བར་དག་ལ་དཔེར་ན་ལོ་ངོ་བཅུ་ཕྲག་མང་པོ་ཡོད་དུས་དེ་དག་གི་བཀའ་འཁྲོལ་གྱི་ཆུ་བོ་མང་པོ་ཞིག་གནུབས་ཀྱི་རྣམ་ཐར་ལ་སོགས་པ་ལ་མཇལ་བ་ཡིན་ན་ཡང་དཔེར་ན་གནུབས་ཡང་རྒྱ་གར་ལ་ཐེངས་མ་བདུན་རེ་གཅིག་ལ་ཕེབས་ནས་རྒྱ་གར་དང་བལ་ཡུལ་གཉིས་ཀ་བསྡོམས་ན་ཕལ་ཆེར་འབྲུ་ཤ་དང་ཚང་མ་ལ་དེ་ནས་སྔ་ཕྱི་མང་པོ་ཞིག་ལ་ཆོས་བཀའ་འདྲ་མིན་བླངས་པ་དེ་ཚོ་ཚང་མ་དེ་དེ་སྔོན་གྱི་གང་ཡོད་པ་དག་ཚང་མ་དེ་གཉགས་ལ་འདུས་ཏེ་ཡོད་རེད། གཉགས་དེ་བསྟན་པའི་བདག་པོ་ལྟ་བུ་ཆགས་འདུག་དུས། དང་པོ་གཉགས་ལ་བབས་ཟེར་དུས་གཉགས་ཀྱི་ལག་པ་ལ་བབས་རེད། ད་ཚང་མ་དེ་གཉགས་ཀྱི་ལག་པ་ལ་ཡོད་རེད། གཉགས་ཛྙཱ་ན་ཀུ་མ་ར། བར་དུ་གནུབས་ལ་བབས་ཟེར་འོང་དུས་དེ་ནི་གཉགས་ཆེན་ཛྙཱ་ན་ཀུ་མ་རའི་སློབ་མ་ཡིན་པ་དང་གཉགས་ཆེན་གཅིག་པུ་ལས་བརྒྱུད་པ་མ་ཡིན་པར་ད་ལྟ་ཟེར་བ་འདུས་པ་མདོ་ལ་སོགས་པ་འབྲི་ཤེས་སློབ་དཔོན་ཆེ་བཙུན་གྱིས་ལ་སོགས་པ་དེ་འདྲའི་གི་རྒྱལ་བ་མང་པོ་ཞིག་ནས་བསམ་གྱིས་མི་ཁྱབ་པ་དེ་གི་ཐ་ན་ཕྱིས་སུ་ཡང་བསྐྱར། གནུབས་ཆེན་དེ་རྒྱ་གར་ལ་ཕེབས་ནས་རྒྱ་གར་དང་བལ་པོ་གཉིས་ཀྱི་ས་མཚམས་ཀྱི་བྲག་རྡོ་རྗེའི་རྒྱ་མདུད་འདྲ་བ་ནི་གཅིག་གི་འོག་ནས་ཡང་ཨོ་རྒྱན་ཆེན་པོ་དང་མཇལ་ནས་ཆེས་མཐའ་མར་ཡང་བསྐྱར་གཅིག་གི་གདམས་ངག་གི་ཞུན་ཐར་བཅད་ནས་མན་ངག་དེ་ཚོ་བླངས་འདུག་བ། དེ་ཚོ་དཔེ་བྲོ་བ་ཡོད་རེད། གནུབས་ཀྱི་རྒྱལ་པོ་ཆེ་ཟེར་བ་ལྟ་བུ་ཡིན་ན་དངོས་གནས་ཀྱི་ལོ་རྒྱུས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན། ཐ་ན་རྩོམ་སྟངས་དང་ནི་ཚིག་གཤིས་རྐྱང་པ་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་གི་ཅིག་རྩོམ་ལ་བལྟས་ཙང་ཅིག་དེ་བག་ཆགས་ཡོད་མཁན་ཅིག་ཡིན་ན་ད་དུས་རབས་བདུན་པ་བརྒྱད་པའི་རྩོམ་ད་ག་རང་བཀླག་གི་ཡོད་པ་ཚོར་བ་དེའི་ནང་ཡར་འཁྲིད་འགྲོ་གི་རེད། དེ་དེང་སང་གི་དཔེ་མི་སྲིད་པའི་རྩ་ཆེན་པོ་བརྩི་གི་ཡོད་རེད་གོ། དེ་དཔེར་ན་དེང་སང་ཟེར་གི་འདུག་བ། ལེགས་སྦྱར་གི་ནང་ནས་འདི་ཀླུ་སྒྲུབ་ཀྱི་གསུང་རེད་འདུག་མི་འདུག་ཟླ་བ་གྲགས་པའི་གསུང་རེད་འདུག་མི་འདུག་ལབ་དུས་དེ་རྒྱ་དཔེ་དེ་ཚོ་དུས་རབས་དེ་དང་དེའི་གི་ཚིག་འབྲུ་འདུག་མི་འདུག་ལྟ་གི་ཡོད་རེད་བ། དེ་ནས་ང་ཚོ་དེ་འདྲའི་དངོས་གནས་ཀྱི་སྟོན་གྱི་ཡོད་རེད་མང་པོ། དེ་ཚོ་ལ་ང་ཚོ་ཁྱོན་ནས་མང་པོ་ཞིག་གཟིགས་ཀྱི་ཡོད་མ་རེད། མ་གཟིགས་པ་དེ་ང་ཚོ་དངོས་གནས་ཀྱི་ད་གི་བཀའ་མ་གི་འབྱུང་ཁུངས་གཉགས་ལ་བབས་རེད་ཟེར་རེད། བབས་འདུག་ལབ་ཆོག་གི་རེད། དེ་ཡིན་ན་བབས་སྟངས་འདྲ་བོ་དེ་དང་བབས་འདི་ག་རེ་བྱུང་བཞག་ཟེར་བ་དེ་ཞིབ་ཆ་འདྲ་བོ་དེ་ང་ཚོ་གི་ཧ་གོ་ཡོད་མ་རེད། དེ་རེད། དེ་ནས་གནུབས་ཀྱི་རྗེས་སུ་ཟུར་ལ་བབས་རེད། ད་ཟུར་ཟེར་བ་དེ་ཟུར་བོ་ཆེ་ཤཱཀྱ་འབྱུང་གནས་ཟུར་ཆུང་ཤེས་རབ་གྲགས་པ་ཟེར། མདོར་ན་ཟུར་མི་བོ་རྣམ་པ་གསུམ་ཟེར་བ་ཞིག་ཡོད་རེད། རྒྱ་ཆེ་བ་སྐལ་ལྡན་ཟུར་བ་ཟེར་ཡོང་དུས་ཀྱི་ད་ལྟའི་ཆ་ལ་ཡིན་ནའང་ཟུར་དེ་དེ་ནི་དཔལ་ཆེན་པོ། ད་ཟུར་ཟེར་བ་དེ་ད་ལྟ་འདི་གི་ཕར་དེ་ད་བོད་ང་ཚོ་གི་དེ་དབུས་གཙང་གི་ལྷོ་གི་ཕྱོགས་རེད། ཁོང་རྣམ་པའི་གདན་ས་རེད་བ། ང་དངོས་སུ་དེ་ལ་ཐོབ་མ་མྱོང་། བྲག་རྒྱལ་པོ་ལ་སོགས་པ་ད་དེའི་སྐོར་དེ་ང་ཚོ་ལོ་རྒྱུས་ཆོས་འབྱུང་ནང་ན་ཡོད་ད་པ་དེ་རེད། དེ་འདྲ་ཡིན་དུས་ཀྱི་ཐ་མ་དེ་ཟུར་གྱིས་བཟུང་ཡོད་རེད། ད་ཡིན་ན་ཡང་ཟུར་ཟེར་ག་རེ་བྱས་ནས་རོང་ཟོམ་མ་སྨོས་པར་ཟུར་སྨོས་ཡག་པ་རེད་ལབ་ན། ཟུར་ཟེར་བ་དེ་གཙོ་བོ་དེ་སྐབས་དེར་གཅིག་ད་ངས་བསམ་བློ་བཏང་ན་རོང་ཟོམ་གྱི་ཡབ་དང་རོང་ཟོམ་གྱི་སྲས་ལ་སོགས་པ་གི་ཟུར་བ་མེས་དབོན་རྣམ་གསུམ་ནང་བཞིན་གྱི་ཁྱོན་ཡོངས་ནས་དེ་འདྲའི་གཅིག་དེ་ཚང་མ་དེ་མཉམ་དུ་རྡོག་རྡོག་ཅིག་ཐུབ་ཡོད་མེད་ཤེས་ཀྱི་མི་འདུག་རེད་བ། ཡིན་ན་ཡང་ རང་སེམས་གཅིག་པུའི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་སྔ་འགྱུར་རྙིང་མའི་བསྟན་པ་འདི་ལ་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་ངས་སྔ་ཉིན་ཆུ་རང་སེམས་དང་འབྲེལ་དེ་གི་རྩོམ་ཡིག་ཅིག་གི་ནང་ན་རེད་བ། འདི་བྲིས་ཡིན། མན་ངག་རིན་ཆེན་ལྟ་བའི་ཕྲེང་བ་ཡང་། ཁྱོད་ཞལ་ཉི་མའི་ཟེར་གྱིས་མ་བསྐྲུན་ན། ཕྱི་མའི་དུས་འདིར་བདག་ལ་སྣང་སྲིད་དམ། ངས་དེ་བྲིས་ཡོད། མན་ངག་གཏམ་ཕྲེང་དེ། མེ་ཏོག་ལྟ་བུ་ཡིན་ན་ཡང་། ཁྱེད་ཀྱི་འོད་ཐུགས་དེ་གི་ད་ཤེས་རབ་ཀྱི་འོད་ཀྱིས་མ་བསྐྲུན་ན་ཁ་ཕྱེ་གི་མ་རེད། ད་ལྟ་ཡོད་མ་རེད། དེ་ཟེར་བ་དེ་མན་ངག་གཏམ་ཕྲེང་ལ་ཅིག་ཁོང་རྒྱུ་མཚན་ག་རེ་རེད་ཟེར་ན་དེ་དངོས་གནས་བཤད་གི་ཡོད། མན་ངག་གཏམ་ཕྲེང་དེ་ད་ལྟ་དཔེ་ལྷག་ཡོད་པ་ལ། ལོ་ངོ་སྟོང་ཕྲག་གཅིག་གི་སྔོན་ལ་དཔལ་རོང་ཟོམ་ཆེན་པོ་གིས་དེ་ལ་འགྲེལ་པ་བརྩམས་ཡོད་རེད། ད་དཔལ་རོང་ཟོམ་པའི་འགྲེལ་པ་གཅིག་བརྩམས་ཚར་དུས་རྩ་བ་གི་རྒྱུན་དེ་གནས་པ་ལ་རང་བཞིན་གྱི་ཕན་གི་རེད་བ། སྤྱིར་བཏང་གི་མན་ངག་གཏམ་ཕྲེང་ཟེར་བ་ཅིག་ཡོད་པ་གོ་མཁན་མི་100ཡོད་ན་རོང་ཟོམ་པའི་འགྲེལ་པ་གཅིག་བརྩམས་ན་མ་མཐའ་མི་1000ཅིག་ལྡབ་བཅུ་གི་མང་རུ་འགྲོ་གི་རེད། དེ་གི་ལོ་ངོ་སྟོང་ཕྲག་ནས་ད་ལྟའི་བར་དུ་མན་ངག་གཏམ་ཕྲེང་དེ་མུ་མཐུད་ནས་གནས་ཡ། གཞན་པ་ཁོང་ལ་དགེ་བཤེས་གདུགས་ཐོགས་པ་500སློབ་མ་ཁོ་ན་དེ་འདྲ་ཡོད་རེད། དེའི་ཁྱབ་ཁོངས་ལ་ཁོང་གིས་དེ་ལ་འགྲེལ་བ་གཅིག་བརྩམས་ན་རང་བཞིན་གྱི་དེ་འཕྲིན་ལས་དེ་རྒྱས་ཡོད་རེད། དེའི་རྒྱུ་མཚན་གྱིས་ད་ལྟའི་དུས་སུ་གུ་རུ་རིན་པོ་ཆེ་གི་མཚམས་སྤྲིན་ལྟ་བུའི་ཅིག་ང་ཚོ་གི་ཡོངས་གྲགས་ཀྱི་ཁས་ལེན་པའི་གསུང་གཙོ་བོ་གཅིག་དེ་མན་ངག་གཏམ་ཕྲེང་ད་ལྟ་ཡོད་པ་ཙམ་ཡང་ངས་རོང་ཟོམ་ཆེན་པོ་དང་ཁ་འབྲལ་ཐབས་མེད་པ་རེད་ལབ་ན་ཐར་བ་གང་ཡང་ཡོད་མ་རེད། རོང་ཟོམ་ཆེན་པོ་གི་འགྲེལ་བ་བརྩམས་ཡོད་རེད་ལ། ད་དེ་ལ་བོད་གངས་ཅན་གྱི་ལྗོངས་ལ་རྩོད་པ་ཡོད་མ་རེད། ང་རང་གི་ཡང་ད་བླ་མ་བཀའ་དྲིན་ཅན་མཁན་ཆེན་ཆོས་དབང་ཁྱབ་བརྡལ་མདུན་ནས་དངོས་སུ་ཐོབ་མྱོང་སྟེ། ད་ལྟ་བཀའ་འབུམ་ནང་ལ་ཡོད་རེད། དེའི་རྗེས་སུ་ད་གཙང་སྟོན་རྡོ་རྗེ་རྒྱལ་མཚན་ལ་སོགས་པས་དེ་ཡང་བསྐྱར་འགྲེལ་བ་བརྩམས་ཡོད་རེད། ཡིན་ནའང་དེ་གི་ཕུགས་གཏུགས་ས་དེ་ད་དེ་དཔལ་རོང་ཟོམ་ཆེན་པོ་གིས་བརྩམས་ཡོད་རེད། ད་དཔལ་རོང་ཟོམ་ཆེན་པོ་གིས་དེ་ལ་འགྲེལ་བ་བརྩམས་པ་ཙམ་མ་རེད་ད་ཡང་། དེའི་གི་རྒྱུ་མཚན་གྱིས་དེ་མཛད་པ་འཕྲིན་ཁོང་གི་འཕྲིན་ལས་དེ་རྒྱ་ཆེན་པོ་ཆགས་པ་དང་དེའི་གི་སྟོབས་ཀྱིས་ང་ཚོས་ད་ལྟའི་ཆ་ལ་གུ་རུ་རིན་པོ་ཆེ་གི་འཕྲིན་ལས་མང་པོ་ཞིག་དང་དེ་ཙམ་མ་ཡིན་པར་དཔེར་ན་དཔལ་རོང་ཟོམ་ཆེན་པོ་གི་འགྲེལ་པ་དེ་ང་རང་གི་ད་ལྟའི་ཆ་ལ་ཁྱེད་རྣམ་པའི་དྲི་བ་དྲིས་ལན་སྐབས་སུ་མ་རེད་ལབ་ན་གསལ་བཤད་གནང་རོགས་རེད་བ། བོད་གངས་ཅན་གྱི་ལྗོངས་ཀྱི་རྩ་བ་གཅིག་ཟེར་རྩ་བ་དང་འབྲེལ་བའི་ཚུལ་དུ་བརྩམས་པའི་འགྲེལ་བ། དུས་རབས་ད་རོང་ཟོམ་ཆེན་པོའི་དུས་ཚོད་སྔོན་ལ་མཐོང་བ་ཐེངས་དང་པོ་ཡིན། ད་ལྟའི་བར་དུ་གཞན་པ་དངོས་སུ་མཇལ་མ་སོང་། ད་ཡོད་ཡོད་ས་རེད། ཡང་རྡོ་རྗེ་གཅོད་པའི་འགྲེལ་བ་ཟེར་ཡང་འགྲོ་དེ་འདྲ་ཡང་ཏོག་ཙམ་ཏོག་ཙམ་ཡོད་རེད། ད་ཕལ་ཆེར་དེ་འདྲ་ཡོད་སྲིད་ཀྱི་རེད། ཡིན་ནའང་དེ་མཛད་བྱང་ཞེ་དྲག་གསལ་བོ་ཡོད་མ་རེད། ད་ཡོངས་ཁྱབ་ཏུ་ཡོད་པ་ཅིག་མན་ངག་གཏམ་ཕྲེང་ཚིག་རེ་རེ་ནས་མར་ཚིག་གི་དོན་གྱི་འགྲེལ་བ་གི་ཐོག་ནས་མར་དེ་འདྲའི་བཀྲལ་ཡོད་པ་དེ་བོད་གངས་ཅན་གྱི་ལྗོངས་ལ་ཐོག་མ་འདྲ་བོ་ཞིག་ད་ལྟའི་ཆ་ལ་ང་ཚོ་གི་སྣང་དུ་ཡོད་པ་མཐོང་ཡུལ་དུ་གྱུར་བའི་ཆ་ནས་དེ་འདྲ་ཆགས་འདུག་ད་དེ་མ་རེད། ད་ངས་གཙོ་བོ་མདོར་བསྡུས་ནས་རོང་ཟོམ་པ་དེ་བཀའ་མ་ལ་བཀའ་དྲིན་ཆེ་བ་གཅིག་དེ་བཤད་གི་ཡོད་རེད་བ། དཔལ་རོང་ཟོམ་ཆེན་པོ་གི་སྐབས་དེ་རྙིང་མ་དེ་ཉམས་དམའ་པོ་ཞེ་པོ་རེད། གསར་མ་དེ་ཚང་མ་གི་ག་རེ་བྱེད་དགོས་རེད་ཟེར་ན་རྒྱ་གར་ལ་སོང་ནས་སོ་སོ་གི་རྒྱ་གར་དང་བལ་ཡུལ་ནས་ཆོས་གསར་པ་བླངས་ནས། དཔལ་ལྡན་ས་སྐྱ་པ་ཡིན་ན་འདྲ་འདྲ། བཀའ་བརྒྱུད་པ་ཡིན་ན་འདྲ་འདྲ། ད་བཀའ་བརྒྱུད་པ་ཟེར་བ་དེ་ཚོ་ད་དུང་གཅིག་བྱས་ན་ཡོང་རྒྱུ་འདྲ་བོ་རེད། ཡིན་ནའང་ད་མར་པ་ལོ་ཙཱ་དང་ནི་དེ་གི་འདི་གི་འདི་གཉིས་ཀ་དུས་ཚོད་གཅིག་པ་རེད། ག་རེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དུས་ཚོད་གཅིག་པ་རེད། མར་པའི་རྣམ་ཐར་ནང་ན་ཇོ་བོ་རྗེ་གི་མ་རེད་ག་རེ་པ་ཚབ་ཡིན་ན་ཇོ་བོ་རྗེ་གི་སྒྲོན་གསལ་ཆགས་ཀྱི་འདུག་པ་ཚབ་ད་དེ་དེའི་སྐོར་འཁོད་འདུག་རྣམ་ཐར་མཐོང་བ་དོན་ལྡན་གྱི་ནང་ལ་དུས་ཚོད་གཅིག་པ་རེད། བཀའ་བརྒྱུད་ཟེར་བ་དེ་ཡོང་གི་ཡོད་རེད། ཡོད་མིན་ལ་མ་ལྟོས་པར་ཚང་མ་གི་གསར་མ་ཟེར་བ་དེ་རང་ལ་ལག་པ་འཇུས་ད་འགྲོ་གི་ཡོད་རེད་ད། དེའི་སྐབས་སུ་མདོ་རྒྱུད་སེམས་གསུམ་ཟེར་བ་དེ་ཤིན་ཏུ་ཉག་ཕྲ་བ་ཙམ་དུ་མ་ཟད། མང་པོ་ཞིག་གིས་དཔེར་ན་འགོས་ལོ་ཙཱ་བ་ཆག་ལོ་ཙཱ་བ་མང་པོ་ཞིག་གིས་ཨོ་རྙིང་མ་ཟེར་བ་དེ་ཡག་པོ་རེད་མི་འདུག་ཟེར། རེད་བ། རྫུན་མ་རེད་འདུག་ཟེར་ནས་དེ་སྐུར་འདེབས་ཚད་ལས་བརྒལ་བ་བྱེད་པའི་དུས་ཚོད་ཅིག་ལ་སླེབས་རེད། དེའི་སྐབས་སུ་དཔལ་རོང་ཟོམ་པ་ཟེར་བ་དེ་གི་དངོས་གནས་རྡོ་རིང་རྣམས་ཀྱི་ཀ་བ་ཡིན་ཟེར། སྐྱེ་དགུ་ན་བརྟན་པོར་འབྲངས་ནས་རེད་བ། བཀའ་མ་མདོ་རྒྱུད་སེམས་གསུམ་ལ་སྐུ་ཚེ་གི་ཉམས་ལེན་གྱི་གཙོ་བོ་བྱས། འཆད་ཉན་གྱི་གཙོ་བོ་བྱས། ཁོང་གིས་ཡང་གསང་བ་སྙིང་པོ་གི་ཟན་ཞིག་སངས་རྒྱས་མཉམ་སྦྱོར་གྱི་ཚོད་མ་བྱས་ཟེར་དེ་འདྲའི་སྨོན་ལམ་བཏང་བ་རེད་གསུངས་འདུག་བ། དེ་ནང་བཞིན་བྱས་ནས་བདེ་མཆོག་སངས་རྒྱས་མཉམ་སྦྱོར་ལ་སོགས་པ་གསང་བ་སྙིང་པོ་ལ་སོགས་པ་འདི་དག་ཚང་མ། དེ་བཞིན་དུ་དེ་ལྟ་གྲུབ་ཀྱི་རྒྱབ་ལྗོངས་གསལ་བའི་ཆེད་དུ་ད་ལྟ་བའི་རྣམ་གཞག་གི་ཡིག་ཆ་མང་པོ་བརྩམས་རེད། སྦྲུལ་ནག་པོའི་སྟོང་ཐུན། སངས་རྒྱས་ཀྱི་ས་ཆེན་མོ་ལ་སོགས་པ་ཕར་བཞག་རེད་བ། དཔེར་ན་དམ་ཚིག་གི་སྐོར་ལ་དམ་ཚིག་རྡོ་རྗེ་ཆེན་པོ་འདྲ་བོ་ཞིག་དངོས་གནས་བོད་གངས་རིའི་ལྗོངས་ན་མེད་པ་འདྲ་བོ་རེད། ད་ཅིག་བསྐྱེད་རིམ་དང་རྫོགས་རིམ་གྱི་མཐར་ཐུག་གི་སྣང་སྲིད་དག་པ་རབ་འབྱམས་ཀྱི་ལྟ་བ་གཏན་ལ་འབེབས་པའི་དེ་གི་ད་སྣང་བ་ལྷ་སྒྲུབ་འདྲ་བོ་ཞིག་མེད་པ་ནང་བཞིན་རེད། དེ་ཚང་མ་ཁོང་གཅིག་གིས་བརྩམས་རེད། བརྩམས་ནས་ཚང་མ་ཧང་སངས་ནས་པོ་ཏི་གཅིག་པ་ཞིག་ལ་འདི་འདྲའི་མང་པོ་བརྩམས་ནས་ཡོང་གི་མ་རེད་ཟེར་ནས་ཁོང་ཚོ་གི་ད་ གོ་རབ་ལོ་ཙཱ་བ་ལ་སོགས་པ་དེ་དག་ཁྱུ་མཆོག་གི་རྭ་བརྡར་བ་ནང་བཞིན་རྩོད་ནས་ཡོང་དུས་ཁོང་གི་བཀའ་སློབ་ཁ་ཤས་རེ་གནང་གསུང་ལན་ཏོག་ཙམ་གནང་དུས་ཚང་མ་སློབ་མ་ཆགས་སོང་རེད། དེ་ཡང་ཡོངས་ཁྱབ་ཀྱི་ཁས་ལེན་གྱི་ཡོད་རེད་བ། དེ་འདྲའི་གཅིག་གི་བཀའ་དྲིན་དང་ཐུགས་རྗེ་ལ་བརྟེན་ནས། དེ་ནས་སྔ་འགྱུར་རྙིང་མ་གི་མདོ་རྒྱུད་སེམས་གསུམ་གྱི་བསྟན་པ་དེ་ད་ཁོང་ལ་བབས་ཚུལ་གྱི་ཞིབ་ཆ་དེ་ཚོ་ད་ལྟ་དཔེར་ན་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གསན་ཡིག་ལ་སོགས་པ་ནང་ན་ཁོང་དང་འབྲེལ་བ་ཡོད་པ་བབས་ཚུལ་ཡང་བབས་ཚུལ་མ་རེད། ད་དེ་གི་བརྒྱུད་པ་གི་ནང་ལ་ཡང་ཁོང་གི་མཚན་སྨོས་པ་མང་པོ་ཡོད་རེད། ད་ལྟ་རིན་པོ་ཆེ་གསུངས་པ་ནང་བཞིན་རེད། དཔེར་ན་ད་རོང་ཕུར་ལ་སོགས་པ་དེ་འདྲའི་བཤད་གྲྭ་གི་དེ་ཚོ་ཁོང་རང་ལ་ཐད་ཀར་བརྒྱུད་རྒྱུ་དེ་འདྲ་ཡང་ཡོད་རེད། དེ་དག་ཚང་མ་དེ་དཔལ་རོང་ཟོམ་པ་དེ་མེད་པ་ཡིན་ན། དེ་འདྲའི་གི་སྐྱོར་མ་རྒྱབ་མཁན་ཅིག་མེད་པ་ཡིན་ན། སུས་ཀྱང་གླགས་མི་ཁེལ་བའི་མི་ཞིག་མེད་པ་ཡིན་ན། ད་དེའི་གི་བསྟན་པ་དེ་མར་སྨིན་གླིང་ཡབ་སྲས་བཀའ་དྲིན་ཆེན་པོ་དེ་བསམ་གྱིས་མི་ཁྱབ་པ་རེད་དེ། སྨིན་གླིང་ཡབ་སྲས་ལ་བསྐྱར་དུ་དེ་གི་སྣུམ་ཟད་མར་མེ་ལྟ་བུར་གྱུར་པ་ལ་སྣ་ཚོགས་ཐབས་ཀྱིས་འཕེལ་ཞིང་རྒྱས་པའི་ཐབས་གསུངས་ནས་དེ་གི་སྨིན་གླིང་གཏེར་ཆེན་གྱི་རང་འདེམས་ཀྱི་གསོལ་འདེབས་ཀྱི་ནང་ལ་གསུངས་ཡོད། དེ་འདྲ་བོ་ཞིག་སྣུམ་ཟད་ཀྱི་མར་མེ་ལྟ་བུར་གྱུར་ཡོད་པ་དེ་དེའི་སྣུམ་ཟད་ནས་དེ་གི་ཤི་ལ་ཁད་པའི་མར་མེ་དེ་དེའི་སྔོན་ལ་ཕལ་ཆེར་མེད་འགྲོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོ་རོང་ཟོམ་པ་གི་གནས་བབ་དེ་ངེས་པར་དུ་མཁྱེན་དགོས་ཡ་དང་། དེ་ཡང་ཕར་རོང་ཟོམ་པ་རྩ་འདོན་བྱེད་ཡ་གི་ཆེད་དུ་མིན་པ། མ་ཡིན་པར་རེད་བ། དངོས་ཡོད་གནས་ཚུལ་གྱི་ཐོག་ནས་དཔལ་རོང་ཟོམ་ཆེན་པོ་གི་བཀའ་དྲིན་བསྐྱངས་ཤག་ཁྱད་པར་དུ་རོང་ཟོམ་ཆེན་པོ་དེ་དངོས་གནས་རྣམ་དཔྱོད་དང་འགྲན་ཟླ་དང་བྲལ་བ་རེད་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ནི་རྩོད་རྒྱུགས་ཀྱི་རེད་བ། ལགས་སོ། ལགས་སོ། དེ་ག་རང་ཡིན། རྩོད་རྒྱུགས་ཀྱི་བཤད་སྟངས་ཅིག་ཡོད་རེད་བ། ཚང་མས་བཤད་ཡ་ཅིག་ཡོད་རེད་བ། དེའི་རྗེས་སུ་འབྲང་མི་འདུག་ཁོང་། དེའི་སྐབས་སུ་ཚང་མ་གི་རེད། གསར་མ་ཡག་པོ་འདུག་གསར་དུ་ཡོང་བ་ཡག་པོ་འདུག་རྒྱ་གར་ནས་ཡང་བསྐྱར་བསྒྱུར་བ་ཡག་པོ་འདུག་ཟེར་དེ་འདྲའི་བྱེད་པའི་གནས་སྐབས་དེ་ལ། ཁོང་གིས་སྤོབས་པ་ཆེན་པོ་གི་ཐོག་ནས་སྔ་འགྱུར་རྙིང་མ་དེ་ཕྱི་འགྱུར་གསར་མ་ལས་ཁྱད་ཆོས་ཆེན་པོ་དྲུག་གིས་འཕགས་པ་རེད་གསུངས་རེད། ཁྱད་ཆོས་ཆེ་བ་དྲུག་ལྡན་སྔ་འགྱུར་བ་ཟེར་ཡོད། དེ་ཚིག་དེ་དཔལ་རོང་ཟོམ་པས་གསར་གཏོད་གནང་རེད་ད། དཔལ་རོང་ཟོམ་པའི་ཆོས་འབྱུང་ཟེར་བ་ཅིག་ཡོད་གི་ཡོད་ས་རེད། ད་དེ་ཆབ་སྲིད་ཆེ་བ་ཆུང་བ་ཟེར་བ་དེ་ཕལ་ཆེར་ཡིན་ས་རེད། ཡིན་ན་ད་ལྟ་ང་ཚོ་དངོས་སུ་ཐད་ཀར་མཇལ་གི་ཡོད་མ་རེད། ཡིན་ན་ཡང་དེའི་ནང་གི་ཁྱད་ཆོས་ཆེ་བ་དྲུག་གི་སྐོར་ཆ་ཚང་དེ་གཞན་པ་ཞིག་གི་ཆོས་འབྱུང་ནང་དྲངས་ཡོད་རེད། ཁྱེད་རྣམ་པས་མཁྱེན་གི་ཡོད། རོག་གི་དཔལ་ལྡན་ཤེར་དཔལ་གི་རོག་གི་ཆོས་འབྱུང་གི་ནང་ལ་དྲངས་ཡོད་རེད། ཆ་ཚང་ཡོད་རེད། ཚིགས་བཅད་དེ་ཡོད་རེད། དེའི་བར་ཅིག་ཚིག་ལྷུག་གི་སྒོ་ནས་ཡང་བསྐྱར་རྒྱས་པ་དཔེར་ན་ད། ཞེ་ཆེན་རྒྱལ་ཚབ་ཀྱི་བསྟན་རྒྱས་སྨོན་ལམ་གྱི་འགྲེལ་བ་ལ་སོགས་པའི་ནང་ན་དཔེ་ཞིབ་ཅིང་ཕྲ་བའི་སྒོ་ནས་གསུངས་ཡོད་རེད། དེ་ནི་རོང་ཟོམ་ཟེར་བ་དེ་དངོས་གནས་ཀྱི་བསྟན་པ་སྤྱིའི་གི་བབ་ཀྱི་ཅིག་རིན་ཐང་གི་འགངས་འདྲ་བོ་རྟོགས་གི་འདུག་བ། དཔེར་ན་ཕྱག་རྟེན་མེ་ཏོག་གི་ཆེ་བ། སྔ་འགྱུར་གྱི་ཆོས་དེ་ཚོ་ཚད་ལྡན་ཡིན་ཏེ། ཕྱག་རྟེན་གྱི་མེ་ཏོག་དེ་ཡར་ཅིག་ཆོས་བསྒྱུར་བའི་སྐབས་ཟེར་བ་དཔལ་འབྱོར་གྱི་ཆ་རྐྱེན་ཡག་པོ་ཡོད་པའི་ཕྱིར་གསུངས་ཡོད་རེད། དེ་ཚོ་དངོས་གནས་རྒྱུ་མཚན་འདུག་བ་ཡ་ད། དེང་སང་ཡིན་ན་ལས་གཞི་ཅིག་ལས་ཀ་ཅིག་ཚད་ལྡན་ཅིག་སྒྲིག་འཛུགས་ཡོད་པ་ཅིག་བྱེད་དགོས་ཡོད་ན་དཔལ་འབྱོར་གྱི་རྒྱབ་རྟེན་ཡག་པོ་དགོས་ཀྱི་འདུག་བ། གཅིག་དེ་དེ་རེད། ང་དེ་ཡ་མཚན་གྱི་ཡོད་ད། དེ་རེད་བ་ཡ། ཁ་གསར་དུ་བཏང་ན་དཔལ་འབྱོར་གྱི་རྒྱབ་རྟེན་ཡག་པོ་ཡོད་པའི་ཡ་གསེར་ཤེས་ཤ་བའི་གློ་བུར་བ་རེད། ཕྱི་འགྱུར་གྱི་ལོ་ཙཱ་བ་དེ་ཚོ་གསེར་སྲང་གཅིག་གཉིས་རེར་ཨམ་ཕྲག་ལ་བཅུག་ནས་སོང་ནས་དེ་སྐད་ཅིག་རེ་ནས་མི་རེ་དེ་རེ་བྱས་ནས་བླ་མ་རེ་གི་ཅིག་སོང་བ་ད་ལབ་ནས་དེ་ནི་ཁོ་རང་གཅིག་པུ་མར་ཡོང་གི་ཡོད་རེད། རེད་བ། དཔེར་ན་གསང་བའི་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ད། སྒྲ་སྒྱུར་རྒྱ་གར་གླིང་ལ་སོགས་པ་དཔེར་ན་སྡེ་ཚན་མི་འདྲ་བ་མང་པོ་དེང་སང་གི་གཙུག་ལག་སློབ་གྲྭ་ཆེན་པོ་ཞིག་གི་སྒྲོམ་གཞི་ཆ་ཚང་ཞིག་གི་རྣམ་པ་ཡོད་པའི་ཐོག་ནས་རྒྱལ་སྤྱིའི་རང་བཞིན་ལྡན་པ། འོག་ཁང་བར་ཁང་སྟེང་ཁང་ཚང་མ་དེ་རྒྱལ་ཁབ་མི་འདྲ་བའི་ལུགས་སྲོལ་ལྟར་དུ་བཟོས་ནས་རེད་བ། ཆེས་ཚད་མཐོ་ཤོས་ཀྱི་རྒྱལ་སྤྱིའི་གི་དེ་གི་ལྟེ་གནས་ཅིག་ཁོང་གིས་བསྐྲུན་ཡོད་རེད་བ། དེ་ལ་ད་ཕྱག་རྟེན་མེ་ཏོག་གི་ཆེ་བ། སྤྱན་འདྲེན་ཡོན་བདག་གི་ཆེ་བ། མདོར་ན་སྤྱན་དྲངས་པའི་དེ་པཎྜི་ཏའི་ཆེ་བ། ལོ་ཙཱ་བའི་ཆེ་བ། བསྒྱུར་བྱ་ཆོས་ཀྱི་ཆེ་བ་དེ་ཆེ་བ་དྲུག་གི་སྒོ་ནས་རྩལ་འདོན་གནང་ཡོད་རེད། དེ་དགོས་པ་རྒྱུ་མཚན་དང་ཁོང་གིས་དེའི་སྐབས་སུ་དངོས་གནས་ཀྱི་སྔ་འགྱུར་གྱི་བསྟན་པ་འདི་བསྡུ་སྒྲིལ་བྱས་ནས་ཡར་སྐྱོར་ཡོད་རེད་ད་ལྟ། སྐྱོར་རྒྱུ་དེ་གང་རེད། མདོ་རྒྱུད་སེམས་གསུམ་བཀའ་མ་དེ་སྐྱོར་ཡོད་རེད། དེ་འདྲ་ཡིན་དུས་དཔལ་རོང་ཟོམ་ཆེན་པོ་ཟེར་བ་དེ་སྔ་འགྱུར་གྱི་བསྟན་པ་སྤྱི་དང་ཁྱད་པར་དུ་ད་སྐབས་དེར་ཡོད་པའི་ཚིག་གོ་ར་བཀའ་མ་གི་ཕྱོགས་ལ་བཀའ་དྲིན་གཞན་དྲིང་མི་འཇོག་པ་ཡིན་པ་དེ་ང་ཚོ་གིས་ཧ་གོ་དགོས་ཀྱི་ཡོད་རེད། ད་དེ་བཞིན་དུ་གསང་བ་སྙིང་པོ་ལ་ཐད་ཀར་ཡང་འགྲེལ་བ་དཀོན་མཆོག་གསང་སྙིང་དཀོན་མཆོག་འདི་གི་གསང་སྙིང་གི་འགྲེལ་བ་ད་དཀོན་མཆོག་འགྲེལ་ཟེར་ཡོངས་གྲགས། ང་ཚོ་དཀོན་མཆོག་རིམ་གསུམ་གྱི་རང་བཞིན་བྱང་ཆུབ་སེམས་ཀྱི་དཀོན་དེ་གི་མཆོད་བརྗོད་ལས་མཚན་དུ་ཐོགས་པའི་དཀོན་མཆོག་འགྲེལ་བརྩམས། དེ་བཞིན་དུ་རྫོགས་ཆེན་དང་འབྲེལ་བའི་ཐེག་ཆེན་ཚུལ་འཇུག་ཐེག་ཆེན་ཚུལ་འཇུག་གི་ས་བཅད་ཅིག་ས་བཅད་མ་རེད། བསྡུས་དོན་ཅིག་ཡོད་རེད་བ། བསྡུས་དོན་ཟེར་ན་མ་རེད། ད་ག་རེ་ཟེར་གི་སྡོམ་ཅིག་ཡོད་རེད། དེའི་ནང་ལ་རྫོགས་པ་ཆེན་པོ་རིགས་པས་མི་གནོད་པ་བསྟན་པ། རྫོགས་པ་ཆེན་པོ་ཟེར་བ་དེ་སྤྱིར་བཏང་གི་ང་ཚོ་གི་ཐ་སྙད་ཀྱི་དེ་རིགས་ཀྱི་ཁྱབ་ཁོངས་ཅིག་མ་རེད་ཟེར། ད་ང་ཚོ་གི་ ང་ཚོ་འདི་ནམ་རྒྱུན་དཔེ་ཆ་བཤད་སྟངས་ཡིན་ན་ག་རེ་ཟེར་དགོས་ར། འདི་གི་ཚུར་མཐོང་དང་དེ་འདྲའི་གི་ཁྱབ་ཁོངས་ན་ཡོད་པ་ཅིག་མ་རེད། ཡིན་ན་ཡང་ལུང་དང་རིགས་པས་གཏན་ལ་ཕབ་ནས་རིགས་པས་མི་གནོད་པ་བྱེད་ཀྱི་ཡོད་རེད། རང་གི་ངོ་བོ་དེ་ཅིག་ལུང་དང་རིགས་པ་ལ་སོགས་པ་ཚུར་མཐོང་གི་གཏན་ཚིགས་ལས་བརྒལ་ན་ཡང་ཚུར་མཐོང་གི་གཏན་ཚིགས་ཀྱིས་གནོད་བསྡད་པ་ཅིག་རེད་ཟེར་ན་མ་རེད་གསུངས་ནས། ཁོང་གིས་རྫོགས་པ་ཆེན་པོ་རིགས་པས་མི་གནོད་པར་བསྟན་པ་ཟེར་བ་དེ་ལེའུ་གཅིག་ལོགས་སུ་བསྐོར་ནས་གསུངས་ཡོད་རེད། ད་ལྟ་ཁོང་གིས་དེ་འདྲ་བ་གསུངས་པའི་རྒྱུ་མཚན་གྱིས་དེ་ནི་རྫོགས་པ་ཆེན་པོའི་བསྟན་པ་ཟེར་བ་དེ་ད་ལྟའི་ཆ་ལ་ཡང་ང་ཚོ་སྤོབས་པ་ཆེན་པོ་གི་སྒོ་ནས་སྐད་ཅིག་ནང་ན་ཅིག་ཡོད་ཟེར་མེད་ན་ཡོད་མདོག་མདོག་མ་དགོས་པར་ཟེར་བ། ཕར་ཅིག་དངོས་གནས་ཀྱི་ཤེས་རབ་ཆེན་པོ་གིས་མར་བཤད་རྒྱུ་ཡོད་པ། བརྩོན་པ་ཆེན་པོ་གིས་མྱང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་ཡོད་པ་དེ་ཚོ་ཡང་དཔལ་རོང་ཟོམ་ཆེན་པོ་གི་སྐབས་དེར་དཀའ་ལས་ག་འདྲ་ཞིག་བརྒྱབ་ཡོད་པ། སྔ་འགྱུར་མེས་པོའི་བསྟན་སྲོག་ཁྱེད་ཀྱིས་བཟུང་། ཕྱི་འགྱུར་བུ་ཚའི་མགོ་འདྲེན་ཁྱེད་ཀྱིས་གནང་ཟེར། དེ་ང་རང་གི་ཚིག་རེད། ང་རང་གིས་དྲངས་རེད། ད་གཞན་པ་གིས་དྲངས་རྒྱུ་མ་རེད། ང་རང་གི་ཚིག་ང་རང་དྲངས་ན་བདག་དབང་ཡོད་རེད་བ། ངས་དེ་བྲིས་ཡོད། ངས་དེ་ཚོར་བ་ཡོད་པའི་ཐོག་བྲིས་ཡོད། ག་རེ་ཟེར་ན་དེ་སྐབས་ཀྱི་རིས་མེད་ཀྱི་གཙོ་བོ་དང་རྩ་བ་དང་ཐོག་མ་དེ་རོང་ཟོམ་རེད་འདུག་གོ། རོང་ཟོམ་གྱི་གསར་མ་གི་དཔེར་ན་རྭ་ལོ་ཙཱ་བའི་གཤིན་རྗེ་གི་ནང་ལ་སྙན་བརྒྱུད་ཀྱི་ནང་ལ་རོང་ཟོམ་གྱི་བསྒྱུར་རྒྱུ་ཡོད་རེད། དེ་བཞིན་དུ་ནི་དཔེར་ན་གསང་བ་ད་གསང་འདི་གི་གསར་རྙིང་ཐུན་མོང་གི་ལུགས་སུ་བཀྲལ་བའི་དཔེར་ན་རྣམ་གསུམ་བཤད་པ་ལྟ་བུ་ད་ལྟ་བསྟན་འགྱུར་ནང་ལ་ཡང་སླེབས་འདུག། དཔལ་རོང་ཟོམ་པའི་རྣམ་གསུམ་བཤད་པ་འཇམ་དཔལ་མཚན་བརྗོད་ཀྱི། འཇམ་དཔལ་མཚན་གྱི་བརྗོད་ཚུལ་གྱི་རྣམ་གསུམ་བཤད་པ་འདི་ཚིག་དེ་རེད་བ། དེ་རེད། ད་དུང་དེ་ས་མ་རེད། ངོར་ཆེན་རྡོ་རྗེ་འཆང་གི་དེ་གི་རྒྱུད་སྡེ་བཅུ་རྣམས་ལ་སོགས་པའི་ནང་ལ་དྲངས་ཡོད་རེད། ཁོང་གིས་གསུངས་པའི་རྣལ་འབྱོར་གྱི་རྒྱུད་དང་དེ་འདྲ་གི་ལ་སོགས་པ་གསར་མ་གི་རྒྱུད་ཀྱི་ནང་ལ་ཡང་ཁོང་གིས་མང་པོ་ཐེ་གཏོགས་གནང་ཡོད་རེད། དེ་བཞིན་དུ་ནི་དཔེར་ན་རྗེ་བདག་ཉིད་ཆེན་པོ་གི་གསང་ཡིག་གི་ནང་ན་ཡང་དཔལ་རོང་ཟོམ་པ་ལས་བརྒྱུད་པའི་མདོ་མང་དང་བཀའ་འགྱུར་གྱི་སྐོར་དེ་ཁོང་གིས་ག་ཚད་ཅིག་དེ་གི་གནང་ཡོད་པ་དེ་ཡང་གསུངས་ཡོད་རེད། དེ་འདྲ་ཡིན་དུས་དཔལ་རོང་ཟོམ་པ་དེ་གི་ཕྱི་འགྱུར་གྱི་བུ་ཚ་གི་མགོ་འདྲེན་ནང་སྔ་འགྱུར་གྱི་མེས་པོ་གི་བསྟན་སྲོག་བཟུང་ནས་བཀའ་མ་མདོ་རྒྱུད་གསང་གསུམ་ཟེར་བ་ཅིག་ད་ལྟ་ཡོད་པ་དེ་དེའི་བར་སྐབས་དེ་ལ་དཔལ་རོང་ཟོམ་པ་མེད་ན་དུས་ཚོད་ཧ་ཅང་དམིགས་བསལ་ཞིག་གི་བརྒྱུད་རིམ་གྱི་ཁྲོད་ནས་གྲོག་མ་གི་སྐེད་པ་ནང་བཞིན་ཅིག་ཉག་ཕྲ་བོ་ཆགས་བསྡད་ཡོད་དུས་ཁོང་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་མར་སྨོན་ལམ་ཡར་ཞུས་ཀྱི་བར་དུ་མཐུད་ཐུབ་པ་བྱུང་བ་རེད། ང་རང་བསམ་གྱི་ཡོད་ཟེར་ཞུ་གི་ཡོད། ལགས་སོ། ཤུལ་སྡོམ་དེ་ད་ལྟ་རྒྱག་དགོས་རེད་བ། ཁྱེད་ཀྱི་ཤུལ་སྡོམ། ཤུལ་གྱི་སྡོམ་དེ་ད་ལྟ་རྒྱག་དགོས་རེད། མཐའ་མར་རྒྱག་དགོས་རེད། ཁྱེད་རང་དགོངས། ད་ཁྱེད་རང་དབང་ཆ་རེད། སྤྱིར་བཏང་འགྲོ་སྟངས་ཡིན་ན་ད་ངས་དེ་ལ་ཅིག་སྟབས་བདེ་ཞིག་སོང་། དེ་ནས་ཁོང་གི་ཧུ་ཚིག་དེ་ཁོང་གི་དེ་སོང་དེ་རོ། དེ་ནས་ངས་དེ་སོང་། ཡང་ན་མཉམ་དུ་སྡོམ་བཞག་ན་སྡོམ། ད་ཁོང་རོང་ཟོམ་བརྙན་འཕྲིན་གྱི་དེ་ནས་ཕྱག་ལས་གནང་མཁན་གྱི་གཙོ་བོ་ཡིན་པའི་ཆ་ནས། དེ་རིང་ད་རོང་ཟོམ་ཆེན་པོ་དེ་དཔེ་མི་སྲིད་གི་དེ་ནས་རོང་ཟོམ་ཆེན་པོ་གི་མཛད་པ་འཕྲིན་ལས་དེ་དཔེ་ད་བསམ་གྱིས་མི་ཁྱབ་པ་ཞིག་རྩ་འདོན་བྱས་ནས་གསུངས་གནང་སོང་། དེ་ཡིན་དུས་དེ་ནི་ང་ཚོ་གསན་པ་པོ་ཐམས་ཅད་ཀྱི་ཚབ་བྱས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་དངོས་གནས་གསུང་དེ་ནང་ལ་གལ་ཆེ་ཡ་ཁ་ཤས་ཀྱི་ངས་འདི་ནོ་ཊི་ཟེར་དགོས་རེད་བ། ཡི་གེ་བྲིས་ཡ་ཡིན། ད་སྤྱིར་བཏང་གི་ད་ང་ཚོ་འདི་ཕྱག་དཔེ་གཟིགས་མཁན་ཤ་སྟག་རེད། དེ་འདུག་མང་ཆེ་ཤོས་དེ་འདྲ་ཡིན་དུས། ཨ་ནི་མདོ་རྒྱུད་སེམས་གསུམ་གྱི་ང་ཚོ་བབས་སོ་ཟེར་མཁན་དེ་གཏེར་མ་དང་འབྲེལ་བ་མེད་པ་འདྲ་བོ་འདུག་ཧ་གོ་མཁན་ཤ་སྟག་ཡིན་གྱི་རེད། དེ་ཡིན་ན་ཡང་དེ་དང་གཏེར་མ་ལ་དེ་ནི་བབས་སོ་བརྩི་སྲོལ་མེད་པ་དང་བཀའ་མ་ལ་བབས་སོ་བརྩི་སྲོལ་ཡོད་པ་གི་སྐོར་ལ་བརྗོད་གཞི་གལ་ཆེན་པོ་གཅིག་གསུངས་སོང་ཟེར་ཞུ་ཡ་ཡིན། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ལུང་འདུག་གསུང་གི་འདུག་ད་དམིགས་བསལ་ལུང་དྲངས་མ་སོང་སྟེ། ང་ཚོ་སྔ་འགྱུར་རྙིང་མ་གི་མཚན་གཞི་དེ་བཀའ་མ་ཡིན་ཟེར་ནས། ད་བཀའ་མ་མ་གཏོགས་མདོར་ན་གཏེར་མ་གི་ཉམས་ལེན་ཡོད་ན་ཡང་དེ་མཚན་གཞི་ལ་ཕལ་ཆེར་འགྲོ་མ་ཐུབ་པ་འདྲ་བོ་གི་ད་དེ་ཐོག་ཁ་ལ་གསུང་བཤད་གནང་སོང་། དེ་ཡང་ཧ་ཅང་ཡག་པོ་འདུག་དེ་ནས་གུ་རུ་རིན་པོ་ཆེ་གི་ད་སྤྱིར་བཏང་ང་ཚོ་ད་གུ་རུ་རིན་པོ་ཆེ་གི་གསུང་གཅིག་གཏེར་ཆོས་ཡོངས་སུ་རྫོགས་པ་གུ་རུ་རིན་པོ་ཆེ་གི་གསུང་རེད་དེ། ཡིན་ན་ཡང་ད་ཅིག་དེང་སང་གི་ང་ཚོ་ད་ཏུན་ཧོང་གི་ཡིག་ཆ་ཟེར་དུས་ཅིག་ཐམས་ཅད་ཀྱི་ད་ཅིག་ཚེར་མ་འཛུམ་དེ་ངན་འདྲ་བོ། ད་ལྷག་པར་དུ་ད་ཚན་རིག་པ་དང་དེ་འདྲ་ཅིག་བཤད་འོང་དུས། དེ་ནས་ད་ཏུན་ཧོང་གི་ཡིག་ཆ་ནང་ལ་ཅིག་ཡོད་དུས་ཧ་ལམ་མ་སོང་ན་དེ་མི་དངོས་པོ་གིས་བྲིས་བཞག་པ་ཡིན་ཤག་ཤག་འདྲ་བོ་ཅིག་དང་། དེ་ནས་ད་དེ་ནང་ལ་མེད་འོང་དུས་ཅིག་བདེན་དཔང་ཆ་ཚང་མེད་དེ་ངན་སོ་འདྲ་བོ་ཅིག་དེང་སང་ང་ཚོ་བཤད་སྡོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གུ་རུ་རིན་པོ་ཆེ་གི་གསུང་མང་པོ་ཅིག་ཨ་ནི་དུས་རབས་བདུན་པ་དང་བརྒྱད་པ་སྐབས་སུ་བྲིས་བཞག་པའི་གི་ཏུན་ཧོང་གི་ཡིག་ཆ་ནང་ནས་རྙེད་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག་དེ་ཚོ་ཡིན་ན་ཡང་ང་ཚོ་དངོས་གནས་མཇལ་དགོས་ཡ་དང་། དེ་ཚོའི་ཐོག་ཁ་ལ་ང་ཚོ་གི་ཅིག་གཏེར་མ་ནང་བཞིན་གྱི་ང་ཚོ་གུས་བཀུར་བྱེད་དགོས་ཡ་འདྲ་བོ་དེ་འདྲ་ཏན་ཏན་ཡིན་གྱི་རེད་བསམ་གྱི་ཡོད། དེ་ནས་དེ་མ་ཡིན་པ་གི་ད་གུ་རུ་རིན་པོ་ཆེ་གི་གསང་བ་སྙིང་པོའི་འགྲེལ་བ་དང་། དེ་ནས་གསང་འདུས་ཀྱི་འགྲེལ་བ་ལ་སོགས་པ་གི་དཔེ་ཆ་ཡང་ཐོན་ཡོད་རེད་ཟེར། དེ་ཚོ་བ་ཡིན་ནའང་དཔེ་བསམ་གྱིས་མི་ཁྱབ་པ་ཅིག་རེད་བསམ་གྱི་ཡོད། ང་རང་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན། དེ་ད་ལྟ་ཡིན་ན་ང་ཚོ་ཅིག་གསང་འདུས་ཟེར་དུས་ཧ་ལམ་མ་སོང་ན་ད་ཅིག་གསར་མ་གི་ཁོངས་སུ་འདྲ་བོ་མ་གཏོགས་ཀྱི། དེ་ནི་གུ་རུ་རིན་པོ་ཆེ་གི་གསུང་ཡིན་པ་འདྲ་བོ་དང་། ད་གུ་རུ་རིན་པོ་ཆེ་སྐབས་སུ་བསྒྱུར་བཞག་པ་ལ་སོགས་པ་གི་དེ་འདྲའི་གི་སྐད་ཆ་རྩ་ནས་ཕལ་ཆེར་ཡོངས་གྲགས་ལ་ང་ཚོ་ཞུ་གི་མེད་པ་འདྲ་བོ་ཅིག་རེད། དེ་ནི་ད་གཉན་དཔལ་དབྱངས་ཟེར་མཁན་དེ་གངས་རི་ལྗོངས་ཀྱི་ལོ་ཙཱ་ཐེངས་མ་དང་པོ་རེད་ཟེར་གསུང་གི་འདུག་ད་ ད་ད་ལྟ་བར་དུ་ང་ཚོ་ད་བཻ་རོ་ཙ་ན་འདྲ་བོ་ཅིག་ཡིན་ན་ད་ལོ་ཙཱ་ཐེངས་མ་ པཎྜི་ཏ་ཞིག་ཡིན། པཎྜི་ཏ། འོ་ལགས་སོ་ལགས་སོ། ཁྱེད་ད་གི་ལོ་ཙཱ་བ་རེད་སོང་སོང་བསམ་སོང་། གང་ལྟར་པཎྜི་ཏ་ད་ཆེན་པོ་ཅིག་ཡིན་པ་སྐོར་ལ་ད་དཔེ་གྲ་རྒྱས་པ་རྒྱ་ཆེན་པོ་གསུངས་སོང་། དེ་འདི་གསུང་བཤད་ཐམས་ཅད་ང་ཚོ་གི་སྒྲ་ལུས་ཀྱི་ཡོད་རེད། དེ་དེ་ཚོའི་ཐོག་ཁ་ལ་ཡང་བསྐྱར་གསན་ཐུབ་ན་ཧ་ཅང་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་ནི་ད་བསྟན་པའི་བབས་ཚུལ་གསུམ། གཉགས་གནུབས་ལ་སོགས་པ། ད་དེ་དག་གི་འགྲེལ་བ། དེ་ནི་ཡ་ད་ཟུར་མེན་རྣམ་གསུམ་ལ་སོགས་པ་མཚན་པའི་གི་དེ་ནི་དེ་རྣམ་པ་ཐམས་ཅད་ཀྱི་ད་མཛད་པ་འཕྲིན་ལས་ཤུལ་ང་ཚོ་གི་སྔ་འགྱུར་རྙིང་མ་པ་ཡོངས་སུ་རྫོགས་པ་གི་ད་སོ་སོའི་གནུབས་གཉགས་སོ་སོར་གནུབས་གཉགས་ཟེར་དུས་ད་ཅིག་ཚང་མ་གི་ང་ཚོ་རྩ་ཆེན་པོ་ཡིན་པ་ཅིག་ཚང་མ་ཧ་གོ་གི་རེད། ཡིན་ན་ཡང་ད་དེ་རྩ་ཆེ་ཚུལ་གྱི་ཐོག་ཁ་ནས་ཁོང་གིས་རྩ་འདོན་དེ་ཚོ་གནང་སོང་། ད་དེ་ཙམ་གྱིས་ང་ཚོ་འཐུས་ཐུབ་ཀྱི་རེད་པས་ཟེར་ན་འཐུས་ཐུབ་ཀྱི་རེད་བསམ་གྱི་མི་འདུག་དེ་ཚོ་ལ་དངོས་གནས་ད་རུང་ང་ཚོ་མུ་མཐུད་ནས་དེ་ནས་དེ་དག་གི་གསུང་དེ་ཚོ་མཇལ། དེ་དག་གི་ལོ་རྒྱུས་དེ་ཚོ་ཐོག་ཁ་ལ་གཞིགས། དེ་འདྲ་བྱས་པ་ཡིན་ན་དེ་ནི་དཔེ་ཅིག་ངེས་ཤེས་གསར་པ་དང་དེ་ནི་དད་པ་འཕར་མ་དེ་འདྲ་འཁྲུངས་ཡག་གི་དེ་ནི་རྒྱུ་མཚན་ཏན་ཏན་ཡོད་རེད་བསམ་གྱི་ཡོད། དེ་འདྲ་བྱུང་བ་ཡིན་ན་ང་ཚོ་བགྲོ་གླེང་བྱས་པ་དེ་གི་ཡང་ད་དགོས་པ་ཉིང་དགོས་ལ་སོགས་པ་ཐམས་ཅད་དེ་ནང་ལ་འདུས་འདུག་གི་ཡོད་ཀྱི་རེད་དྲན་གྱི་ཡོད། དེ་ནི་ད་རོང་ཟོམ་ཆེན་པོ་གི་ད་མན་ངག་རྟ་མགྲིན་བརྩམས་པ་ཙམ་རེད། ད་འདི་ཕལ་ཆེར་ཁོང་གི་ངས་གོ་ནོ་མིན་ན་མན་ངག་རྟ་མགྲིན་གྱི་འགྲེལ་པ་ཐེངས་མ་དང་པོ་ཡིན་པ། ད་མན་ངག་རྟ་མགྲིན་དེ་གུ་རུ་རིན་པོ་ཆེ་གི་ད་ཕྱི་འགྱུར་པ་ཚོ་གི་ཟེར་ན་གུ་རུ་རིན་པོ་ཆེ་གི་གསུང་མཚམས་ཀྱི་བསྟན་བཅོས་ཟེར་ན་ད་མན་ངག་རྟ་མགྲིན་མ་གཏོགས་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ནས་ད་དེ་ལ་དེ་ནས་འགྲེལ་པ་བརྩམས་པ་པོ་དེ་ད་རོང་ཟོམ་པཎྜི་ཏ་ཆེན་པོ་ཡིན་པ་གི་ཐོག་ཁ་ནས་ཁོང་གིས་དེ་འདྲ་གསུངས་སོང་བསམ་སོང་། ད་ཐོག་མ་དེ་དེ་གཅིག་རེད་ཤག་དེ་ནས་ད་ལྷག་པར་དུ་དེ་ནས་དངོས་གནས་རོང་ཟོམ་ཆེན་པོ་དེ་སྤྱིར་བཏང་གི་དེ་ནས་མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པ་ཡིན་པ་མ་ཟད། དེ་ནས་ཚད་མ་ལ་ཧ་ཅང་མཁས་པ་རེད་ཤག་ད་དེ་འདྲ་ཡིན་དུས་དེ་ནས་ད་སྔགས་གསར་མ་གི་བསྟན་པ་དར་བ་དང་དེ་རྙིང་མ་གི་ད་བསྟན་པ་རྒུད་ཟེར་དགོས་ན་ཅི་མ་རེད་དེ། ཡིན་ན་ཡང་མཁན་སློབ་ཆོས་གསུམ་ཞལ་འཛོམས་བསྡད་པ་ལྟ་བུ། དེ་ནས་ཀྱི་སྐ་ཅོག་ཞང་གསུམ་ཡོད་བསྡད་པ་ལྟ་བུ། བི་མ་མི་ཏྲ་ལ་སོགས་པ་བཻ་རོ་ཙ་ན་ལ་སོགས་པ་ཡོད་བསྡད་པའི་སྐབས་དུ་བསྟུན་ན་དེ་ནི་གཏད་དུ་ཉག་ཕྲ་བའི་སྐབས་ཟེར་དགོས་ཀྱི་ཡོད་ཀྱི་རེད། ད་དེ་འདྲའི་གི་སྐབས་སུ་ལ་དེ་ནི་རོང་ཟོམ་ཆེན་པོ་གཅིག་པོ་གི་དེ་ནས་ཀྱི་ཐུགས་བཞེད་དང་འཕྲིན་ལས་དང་དེ་འདྲ་ལ་བརྟེན་ནས་དེ་ནས་སྔ་འགྱུར་རྙིང་མ་གི་བསྟན་པ་དེ་དེ་ནས་ཡུན་རིང་པོ་གནས་ཡོད་པ་གི་ད་ལོ་རྒྱུས་དེ་འདྲ་རྒྱ་ཉུང་གསུངས་སོང་། དེ་ཐམས་ཅད་ད་སྙིང་པོ་བསྡུས་བྱས་པ་འདྲ་བོ་གི་ཚུལ་ཡིན། དེ་ནས་དེ་ཐམས་ཅད་བསམ་གྱིས་མི་ཁྱབ་པ་གསུངས་སོང་། དེ་ལ་དེ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་དང་གཅིག་དེ་ནས་ད་གསུང་བཤད།